ད་དེ་ཨ་ལས་ང་ཚོ་གཞི་དུས་ལ་ཡོད་དུ་འགྱོ་དེ་བྱས། ད་དེ་ང་ཚོ་ལམ་དུས་ལ་ཚུར་སྦྱར་གྱི་ཡིན་ད། ནམ་རྒྱུན་སྒོམ་རྒྱབ་འདོད་དོ། ལམ་དུས་ལ་ཚུར་སྦྱར་སོང་ན་ག་འདྲས་རེད་ཟེར་ན་དུས། དེ་སྒོམ་པ་དང་སྦྱར་སོང་ན་ཟེར་ད། ད་འདྲ་རེད་བ། རང་ཉིད་དཔལ་རྡོ་རྗེ་འཇིགས་བྱེད་ད་ནི་ང་ཚོ་འཇིགས་བྱེད་དཔའ་བོ་གཅིག་པ་གཅིག་ལ་གསལ་དོད་རེད་བ། ཨ་ནི་13མའི་སོ་ལ་བྱས་ནས་ནི་ཁོ་ཡུམ་བྱས་བྱས། ད་ད་ནི་ང་ཚོ་དཔའ་གཅིག་གི་སོ་ཞིག་ལ་བསམ་བློ་བཏང་དུས་ཁོ་ཡུམ་ཡོད་མ་རེད་པ་ད། སྐད་ཅིག་སྟོང་ཆེ་ཆེ་ཆེ་ཡབ་སྐྱེས་བྱས་རེད་པ་ད། ཡབ་རྐྱང་ཞིག་སྐྱེས་དོད་རེད་པ་ད་རང་ཉིད། ད་དེ་འདྲའི་སྐྱེས་དེ་དུས་དེ་ལ་ཡང་སྤྱི་བོ་ལ་ཨོཾ་བྱས་མགྲིན་པ་ལ་ཨ་བྱས་ཐུགས་ཀ་ལ་ཧཱུྃ་ཞིག་བསམ་བཏང་ཞུ་བ། ཏིང་ངེ་འཛིན་ཟབ་མོ་ཧཱུྃ་སྔོན་པོ་ཞིག་བསམ་བཏང་། ད་ཐུགས་ཀའི་ཧཱུྃ་གི་ཁ་ཐུག་དེ་ནས་རེད། ཐུགས་ཀའི་ཧཱུྃ་གི་ཁ་ཐུག་དེ་ནས། ཐུགས་ཀ་དེ་ལ་ཡང་བསམ་བློ་བཏང་དུས་ད། དཔེར་ན་རང་ཉིད་དུ་རྡོ་རྗེ་འཇིགས་བྱེད་ལ་ཐུགས་བསམ་བློ་བཏང་དུས་མགྱོགས་ཀྱི་སྤྱི་བོ་ལ་ཨོཾ་བྱས་མགྲིན་པ་ལ་ཨ་བྱས། ཐུགས་ཀ་ལ་ཧཱུྃ། ད་ཐུགས་ཀའི་ཧཱུྃ་གི་ཁ་ཐུག་དེ་ནས། ལྷན་སྐྱེས་ཀྱི་བདེ་བ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་རླུང་དབུ་མར་ཞུགས་ནས་དེ་ཚོ་བྱས་པ་ལ་བརྟེན་ནས་བྱུང་དུས་མགྱོགས་ཀྱི་དེ་འདྲའི་གི་ལྷན་སྐྱེས་ཀྱི་བདེ་བ་ཅིག་ད་ཁྱོན་ནས་ང་ཚོ་ད་ལྟ་འདིའི་དུས་འཁོར་ཁ་ཐུག་ལ་ཡ་ད་ནི་ང་ཚོ་དགའ་ལྡན་ལ་ཡིན་པ། བདེ་བ་འདི་མིང་ལ་ག་རེ་མིང་བཏགས་དགོས་སོ་དོ་མཆོག་ཏུ་མི་འགྱུར་བའི་བདེ་བ། ད་འདི་ལས་མཆོག་ཏུ་གྱུར་དུ་ཡོད་ད་བདེ་བ་འདི་དཔེ་ཟླ་ཁོ་རང་ཁྱོན་ནས་ཤོད་ཡ་མེད་གསུངས་པ་ད། བདེ་བ་འདི་ཆེ་ཆུང་འདི་འདི་ག་ཚོད་ཤོད་ཡ་འདི་ག་ཚོད་ཤོད་ཡ་མ་ཤེས་ན་དཔེ་དེ་ཟླ་བ་ཁོ་རང་འཛམ་བུ་གླིང་འདི་སྒང་ལ་ད་ཁྱོན་ནས་ཤོད་མ་ཐུབ་པ་ཐུབ་པ་ཕྱིན། ལགས་སོ། ད་མཆོག་ཏུ་མི་འགྱུར་བའི་བདེ་བ་ཞེས་ནས་མིང་འདི་བཏགས་པ་རེད་པ་ད། ད་ལྟ་དེ་ང་ཚོ་ལྷན་སྐྱེས་ཀྱི་བདེ་བ་བཏགས་བསྡད་ཀྱི་ཡོད་རེད་པ། འཇིགས་བྱེད་དང་གསང་འདུས་བདེ་མཆོག་ཁ་ཐུག་ལ་ཡ། ད་ལྷན་སྐྱེས་ཀྱི་བདེ་བ་ཁྱད་པར་ཅན་ཞེ་པོ་ཅིག་སྐྱེས་སོང་བསམ་བསམ་ད་དེ་བསམ་བཏང་རྒྱུ་རེད། ཨ་ནི་དེ་སྐྱེས་སོང་བསམ་བསམ་དེའི་སྐབས་ནས་ཨ་ནི་ད་ལྟའི་དེ་དཔེ་ཆ་དེ་གི་མ་སྐྱོར་བ་བྱས་ཏེ། ཨོཾ་སུམྦྷ་པ་ཤུདྡྷ་སརྦ་དྷརྨ་སརྦ་པ་ཤུདྡྷོ་ཧཾ་བྱས། ཨོཾ་ཤྲཱི་ཡ་ནནྟ་ཛྙཱ་ན་བཛྲ་སརྦ་ཨ་མེ་ཀོ་ཧཾ་ལབ་དུས་ད། ད་སྟོང་པ་ཉིད་གཏན་ལ་ཕབ་རྒྱུ་རེད། ད་རེས་འདི་སྟོང་པ་ཉིད་གཏན་ལ་ཕབ་སྟངས་འདི་སྔགས་ཁ་ཐུག་ལ་སྟོང་པ་ཉིད་གཏན་ལ་ཕབ་སྟངས་འདི་དང་བཏགས་དོན་བཙལ་སྟངས་འདི་ནག་པོ་ཞེ་པོ་ཅིག་ཡོད་ད། ལྡོག་ཕྱོགས་ལ་ང་ཚོ་གཅིག་དུ་བྲལ་གྱི་རིགས་པ་ཟེར་འདྲ་ད། མུ་བཞི་སྐྱེ་འགོག་གི་རིགས་པ་ཟེར་འདྲ་ད། ཡོད་མེད་སྐྱེ་འགོག་གི་རིགས་པ་ཟེར་འདྲ་ད། ཨ་ནི་མཐའ་བཞིའི་རིགས་པ་ཟེར་འདྲ་ད། དེ་ག་ནང་བཞིན་གྱི་རྣམ་ལྔ་རྣམ་བདུན་རྣམ་དགུ་ཟེར་འདྲ་ད། དེ་འདྲའི་གི་རིགས་པ་དེ་འདྲ་གི་བྱས་བྱས་བཙལ་བསྡད་ཀྱི་ཡོད་རེད་པ་ད། ད་ད་ལྟ་དེ་དེ་འདྲ་མ་རེད། སྐྱིད་པོ་ཞེ་པོ་ཅིག་བཙལ་བསྡད་ཀྱི་ཡོད། ད་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་སོང་བསམ་ཨ་ནི་འོ་དེ་བསམ་བློ་བཏང་། ཡབ་ཡུམ་སྙོམས་པར་འཇུག་པ་ལ་བརྟེན་ནས་བྱུང་དུས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་དེ་མིན་པ་བྱས། 13པ་ཡིན་ན་དེ་བསམ་བཏང་དགོས་ཤིག་རེད་པ། 13པ་དང་གསང་བ་འདུས་པ་ཡིན་ན་ཡུམ་བྱས་སོང་ཙང་། ད་ལྟ་ང་ཚོ་དཔའ་གཅིག་སོང་ཙང་ཁོ་ཡབ་རྐྱང་རེད་པ། ད་ཡབ་ཡུམ་སྙོམས་པར་འཇུག་པ་ལ་བརྟེན་ནས་བྱུང་དུས་ཀྱི་བདེ་བ་དེ་མིན་པ་བྱས། སོ་སོའི་རླུང་དབུ་མ་ཞུགས་གནས་དུས་སུ་བྱས་པ་ལ་བརྟེན་ནས་བྱུང་དུས་ཀྱི་ལྷན་སྐྱེས་ཀྱི་བདེ་བ་ཁྱད་པར་ཅན་ཞིག་སྐྱེས་སོང་བསམ་བསམ། ད་ད་ལྟ་དེ་ག་དུས་དེ་དེའི་ཤ་ད་ལས་དཔེ་ཆ་མ་སྐྱོབ་བྱས། ད་སྔ་མ་སྤྱི་ཚོགས་རྙིང་མ་སྒང་ལ་ཡ་རྒྱུད་སྟོད་སྨད་ལ་དེ་དེ་ཞེས་རིགས་གསུང་གི་འདུག་བ། ད་བླ་མ་བརྒྱུད་པ་གང་ག་ཚོགས་ནས་སྒོམ། སྟེར་སྲོལ་ཡོད་རེད་ད། ད་ང་ཚོ་ད་ང་རང་ཚོའི་སོ་སོ་ནས་ཤག་ལ་རེད་མ་གཏོགས་ཅིག་ད་ཚོགས་གཞུང་ལ་ནི་ཁ་ཐུག་སྐྱོར་འགྲོ་རྒྱུ་རེད་མ་གཏོགས་ཅིག་སྡོད་ཡག་ཁོ་བསྡད་ཤོག་མ་རེད་པ། ཕྱི་མ་ཁ་ཐུག་སྐྱོར་འགྲོ་གི་རེད། ད་ལྷན་སྐྱེས་ཀྱི་བདེ་ཆེན་ཁྱད་པར་ཅན་ཞེ་པོ་ཅིག་སྐྱེས་སོང་བསམ། དེའི་ངང་ནས་སྟོང་ཉིད་གཏན་ལ་ཕབ་ཅིག་བདེ་བ་དེ་སྟོང་པ་ཉིད་གསུམ་བྱས་བདེ་སྟོང་སྦྱར། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཐུན་མོང་མ་ཡིན་པའི་ཞེ་པོ་ཅིག་སྐྱེས་སོང་བསམ་འོ་དེ་བསམ་ཐུབ་རེད། ད་ཉིད་ཀྱི་སྣང་བ་སྟོང་སང་ཤར་མ་སོང་ངས། སྣང་བ་སྟོང་སང་དེ་བྱས་དེ་འཛིན་པ་དེ་མ་ཤོར་བ་ག་ནས་ད། སྣང་བ་སྟོང་སང་དེ་འཛིན་པའི་ཤུགས་དེ་མ་ཉམས་པར་ཅིག་གི་སྟེང་ནས་མྱོང་བའི་བདེ་བ་དེ་བསམ་བློ་བཏང་། མྱོང་བའི་བདེ་བ་དེ་བསམ་བློ་བཏང་པ་དེ་ག་ནས་སྟོང་ཉིད་ངེས་པ་ཅིག་གང་ལ་ཕར་བསམ་བཏང་བྱས། འོ་ད་དེ་གསུམ་ཚོགས་དེ་རེད། སྣང་བ་སྟོང་སང་། མྱོང་བའི་བདེ་བ། ངེས་པ་སྟོང་པ་ཞེས་དེ་གའི་གསུམ་ཚོགས་དེ། ད་ངེས་པ་དྲན་རྒྱུ་རེད། དེ་གའི་སྐྱེས་སོང་སོང་ད་དེ་བསམ་བཏང་རྒྱུ་རེད། དེ་སྐྱེས་སོང་སོང་། སྐྱེས་བྱུང་སྙམ་དུ་ད་དེ་འདྲའི་གི་གཅིག་ད་སྤྱི་དམིགས་ཟེར་ནས་མི་འདུག་ད་ང་ཚོ་ཞེ་ཟེར་ནས་སྤྱི་དམིགས་རེད། ཞེ་སོང་མ་ཞེ་ད་དེ་འདྲའི་གི་བསམ་བཏང་རྒྱུ་རེད། སྒོམ་རྒྱག་རྒྱུ་རེད། དེ་འདྲ་ཞིག་བསམ་བློ་བཏང་། ད་དེ་བསམ་བློ་བཏང་པའི་དེ་ནས་ད་གིན་ང་ཚོ་ག་རེ་འབའ་ས་ལ་ལྟོས་དུས། ཁ་སང་ཡའི་ཇོ་བོ་རྗེ་དཔལ་ལྡན་སེང་ཆེན་རྣམ་ཐར་རེད། ད་ནི་ང་ཚོ་སྔགས་ཀྱི་རྩ་ལྟུང་དང་ཚོ་ན་བཤད་འདོད་དོ། གང་སྣང་ཐམས་ཅད་ལྷ་དང་ལྷ་མོའི་རྣམ་རོལ་དང་། གང་སྣང་ཐམས་ཅད་ཅིག་བདེ་སྟོང་གི་རོལ་པ་ལ་བལྟ་དགོས་རེད། དེ་མ་བལྟས་པ་ཡིན་ན། ལྟུང་བ་ཡོད་རེད་ཞེས་ཀྱི་སྔགས་ཁ་ཐུག་ལ་ང་ཚོ་དེ་སྐད་དེ་བཤད་དེ་སྐད་རེད་པ་ད། གང་སྣང་ཐམས་ཅད་ལྷ་དང་ལྷ་མོའི་རྣམ་རོལ་དང་། གང་སྣང་ཐམས་ཅད་དཔེ་རྡོ་རྗེ་འཇིགས་བྱེད་ཡི་དམ་གྱི་རྣམ་རོལ་བལྟ་དགོས་འདུག་ད། ད་སྒོམ་མེད་ན་ལ་ཡ་ཅེས་ཅེས་ཁོ་ཅེས་ཅེས་ཅེས་ཤིང་གི་རེད། ཁོ་ཅེས་ཅེས་ཤིང་བ་ད་ད་ཚོ་ཁོར་ཁྱོན་བསྡད་མ་སོང་བ། སྐད་ཅིག་ཁོར་ད་ད་ལུང་པ་ཁོར་ཁྱོན་བསྡད་མ་རེད། ད་ཅིག་མི་ལ་ལ་ལོ་དོན་ཡག་སོང་རེད། ད་ཅིག་ཡ་ཙེ་མ་ཙེ་ད་ཅིག་གྲྭ་ཚང་ངམ་ཙེ་ད་ཡིག་ཆ་སྐོར་འདྲ་མ་རེད་བཤད་དུས་སོ། ཁ་ཕྱོགས་ཁོར་ཁྱོན་བསྡད་མ་རེད། ཁྱོན་ཁོར་སྡོད་ས་མ་མྱོང་བ་རེད། ག་རེ་ཟེར་དུས་སྣོད་ཐམས་ཅད་རྡོ་རྗེ་འཇིགས་བྱེད་ཀྱི་དཔའ་བོ་གཅིག་པའི་དཀྱིལ་འཁོར་དང་བཅུད་ཐམས་ཅད་ལ་གང་ག་དཔའ་བོ་གཅིག་པའི་ངོ་བོ་ལ་ཡར་སྐྱེས་བཞག་པ། རང་གི་ཡི་དམ་དེའི་ངོ་བོ་ལ་ཡར་སྐྱེས་བཞག་པ་རེད། བཅུད་ཐམས་ཅད་ལ་གང་ག་ལྷ་ལ་བལྟ་དགོས་ཤིང་ལྷ་དེ་སུ་རེད་ཟེར་དུས་རྡོ་རྗེ་འཇིགས་བྱེད་རེད། སྒོམ་བྱའི་ལྷ་དེ་རེད། རང་དང་རྣམ་པ་མཐུན་དུ་གྱུར་པ་ལྷ་དེ་འདྲ་ཅིག་ལ་ཕར་སྐྱེས་བཞག་སྣོད་ཐམས་ཅད་གཞལ་ཡས་ཁང་ལ་བལྟ་དགོས་ས་གཞལ་ཡས་ཁང་དེ་སུ་རེད་ཟེར་དུས་དཔའ་བོ་གཅིག་པའི་དཀྱིལ་འཁོར་རེད། ད་དེ་ང་ཚོ་ལ་གཤམ་ལ་ཡོང་གི་རེད་པ། དཀྱིལ་འཁོར་དེ་གཤམ་ལ་ཡོང་རྒྱུ་རེད། ད་སང་ཉིན་གནངས་ཉིན་ནས་ང་ཚོ་འགོ་ཚུགས་དགོས་རེད་དཀྱིལ་འཁོར། དེར་ད་དེ་ལྟ་རྒྱུ་རེད་པ། ད་འདི་བྱས་འདུག་ད་དེ་འདྲའི་གི་བདེ་བ་གཅིག་བྱས། སྟོང་སང་གཅིག་བྱས། སྟོང་ཉིད་གཅིག་དེ་གའི་གསུམ་ཚོགས་གཅིག་སྒང་ལ་དར་ཅིག་མཉམ་པར་བཞག་ནས་ད་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ། ད་དེ་འདྲའི་གཅིག་དཔེ་ཤར་བྱས་ཨ་ནི་དཔེ་སེམས་སྐྱིད་པོ། ད་འདྲའི་བསམ་བློ་བཏང་འདུག་ད་ཨ་ནི། ད་གིན་གྱི་སོ་སོའི་ཕར་སྐྱེས་ཤིང་འཇོག་གི་གཞལ་ཡས་ཁང་ལ་སོགས་པ་སྣོད་མང་པོ་ཞིག་བྱུང་དགོས་རེད་པ། དེ་གའི་གང་འོད་དུ་མ་ཞུ། ཨ་ནི་རང་གི་ཕར་མོས་ཤིང་འཇོག་གི་བཅུད་ཐམས་ཅད་ལ་དཔེར་ན་ངས་འདི་ནས་མར་ལྟ་དུས་ད། ཁྱེད་རང་རྣམ་པ་ཐམས་ཅད་ལ་གང་ག་རྡོ་རྗེ་འཇིགས་བྱེད་ཅན་གྱི་ཅིག་བསམ་བཏང་ཤོག་རེད་པ། ད་ང་ཚོ་སྒོམ་མེད་ར་ཧོ་ན་ལ་ཕར་ཚུར་ཡོད་རྒྱུ་དེ་གང་ཅིག་ཅིག་བསམ། དེ་གའི་ཐམས་ཅད་ལ་གང་ག་སྟོད་སྨད་ནས་འོད་དུ་ཞུ་བྱས། སོ་སོ་ལ་ཚུར་ཐིམ་པ་བསམ་བཏང་རྒྱུ་རེད། དེ་དང་པོ་དེར་ད་ལྟ་ཚུར་སྦྱང་འདོད་དོ། ད་གིན་ཡི་གེ་ས་ཆུ་ལ་ཐིམ་ཟེར་དུས་འོ་དེ་གི་དུས་དེར་ད། ཐིམ་པ་དང་པོ་གི་དུས་དེ། སྨིག་རྒྱུ་ལྟ་བུའི་སྣང་བ་དེ་ཡིན་པ། འོ་དེ་གི་དུས་དེ་རེད། ཐམས་ཅད་ལོ་གང་ག་སྟོད་སྨད་ནས་འོད་དུ་ཞུ་བྱས་ང་རང་ལ་ཚུར་ཐིམ་བྱས། ད་ང་རང་གཅིག་པོ་ལས་སོང་བསམ་ས། དེ་མ་གཏོགས་གཞན་དག་ཐམས་ཅད་ལོ་གང་ག་དཔེ་ནམ་མཁའ་སྟོང་པ་ནང་བཞིན་ནས་འཇིག་རྟེན་ཐམས་ཅད་ལོ་གང་ག་སྟོང་པ་སྟོང་སང་ཆགས་བྱས། ད་ང་རང་གཅིག་པོ། ད་ང་རང་གཅིག་པོ་ཞིག་ད་དེ་ལས་སོང་བསམ་ཅིག་ཐམས་ཅད་ལོ་གང་ག་སྟོད་སྨད་ནས་འོད་དུ་ཞུ་བྱས་སོ་སོ་ལ་ཚུར་ཐིམ། སྙིང་གའི་དེ་ཧཱུྃ་འདི་ལ་ཚུར་བསྡུས་ཤིང་ད་ལྟ་ཞིག་རེད་པ། ཧཱུྃ་ལ་ཚུར་ཐིམ་བྱས་ད་རང་ཉིད་གཅིག་པོ། རང་ཉིད་ཨ་ལས་མ་ཐིམ་པ་བྱས། རང་ཉིད་གཅིག་པོ་ད་ལྟ་གཅིག་རྡོ་རྗེ་འཇིགས་བྱེད་ལ་ཚུར་གསལ་དུ་གྱུར་དེ། དཔའ་བོ་གཅིག་པའི་བདག་ཉིད་དུ་ཡང་གསལ་དུ་གྱུར། ད་ཞལ་གཅིག་ཕྱག་གཉིས་གསལ་དུ་གྱུར་དེ། དེ་ཅིག་ལ་གནས་སོང་ས། ད་དེ་དར་ཅིག་ཨ་ལས་མཉམ་པར་བཞག་རྒྱུ། ད་འདིའི་སྐབས་དུ་དེ་ག་རེ་ཟེར་ལབ་འདུག་ད་དེ་ཕར་འོད་དུ་ཞུ་བྱས། བྱས་འདུག་ད། རྟགས་དང་པོ་དེ་ག་ཚོད་དུ་སྨིག་རྒྱུ་ལྟ་བུའི་སྣང་བ་དེ་ཤར་སོང་བསམ་རྒྱུ། སྒོམ་དུས་ཀྱི་སྣོད་བཅུད་ཐམས་ཅད་ལ་གང་ག་འོད་དུ་ཞུ་བྱས་རང་ཉིད་ལ་ཚུར་ཐིམ་ཡག་དེ་ལྟ། གཞི་དུས་ཀྱི་ས་ཆུ་ལ་ཐིམ་པ་ཟེར་དེ་མཉམ་དུ་སྦྱར་རྒྱུ། ད་ཉིད་ཀྱི་ཐིམ་པ་དང་པོ་དེ་གཞི་དུས་ཀྱི་དུས་ཀྱི་ཐིམ་པ་དང་པོ་དེ་ས་ཆུ་ལ་ཐིམ་པ་ཟེར་དེ་ཡིན་པ། སྒོམ་དུས་ཁ་ཐུག་ལ་ག་རེ་ཟེར་དུས་སྣོད་བཅུད་ཐམས་ཅད་ལ་གང་ག་འོད་དུ་ཞུ་བྱས། གཞན་གང་དང་བཅས་པ་ཐམས་ཅད་ལ་གང་ག་སོ་སོར་ཚུར་ཐིམ་ཡག་དེ་རེད། སོ་སོ་གཅིག་པོ་ལས་དེ་ཡག་ཅིག་རང་ཡི་དམ་དུ་གསལ་དུ་གྱུར་དེ་གཅིག་པོ་ལས་དེ་ཡག་ཅིག་བྱས། དེ་གཉིས་གཅིག་པ་བྱས། ད་དེའི་ཁ་ཐུག་དེ། སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་བསམ་ད་དེར། སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་བསམ་ས། སྔོ་ཁྱུག་ཁྱུག་ཁྱུག་ལ་ཁྱུག་ཁྱུག་དེ་འདྲ། ད་དེ་ད་ལྟ་ང་ཚོ་ག་རེ་ཟེར་དུས་མོས་སྒོམ་བྱས་ནས་ཡ། བཟོ་རྒྱུ་རེད་པ། ཙོག་ཙོག་ཞིག་དེ་ཤེས་པ་ཁ་ཐུག་ལ་ཡ་ད་དེ་འདྲ་ཤར་སོང་བསམ་ས། བསམ་བཏང་རྒྱུ་རེད། དེ་ཐིམ་པ་དང་པོ་དེ་རེད། སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་བསམ་བསམ་བློ་དེར་ལྟ། ད་འདི་ཕལ་ཆེར་ཡོང་ཆོག་གི་རེད། ག་ཚོད་ལ་ཚོད་དུ། རང་གི་ལུས་པོ་འདི་འབྱུང་བ་བཞི་ལས་གྲུབ་པ་རེད། འབྱུང་བ་བཞི་ལས་གྲུབ་སྟངས་གཅིག་གི་སྟེང་ནས་འབྱུང་བཞི་ཐིམ་རིམ་གྱི་རིམ་པའི་སྟེང་ནས་རིམ་པ་དང་པོ་དང་པོ་དེ་ཤར་སྟངས་དེ་ག་ཚོད་ལ་ཚོད་དུ། སྨིག་རྒྱུ་ལྟ་བུའི་སྣང་བ་ཤར་འདུག་ག་ག་ཚོད་ལ་ཚོད་དུ་ས་ཆུ་ལ་ཐིམ་འགྲོ་དུས་དུ། སྨིག་རྒྱུ་ལྟ་བུའི་སྣང་བ་ཤར་གྱི་རེད་ཟེར་བ། ས་ཆུ་ལ་ཐིམ་འགྲོ་དུས་དུ་སྨིག་རྒྱུ་ལྟ་བུའི་སྣང་བ་ཤར་གྱི་རེད་ཟེར་དེ་རྡོ་རྗེ་འཆང་གིས་མར་བཟོས་ཤོད་མ་རེད། དངོས་གནས་ས་ཆུ་ལ་ཐིམ་འགྲོ་བའི་ཁ་ཐུག་དེ་སྣང་བ་དེ་འདྲ་ཤར་གྱི་ཡོད་རེད། ཤར་གྱི་ཡོད་རེད། དེ་བརྒྱ་ཆ་100་ཐམ་པ་དེ་དངོས་པོའི་གནས་ཚུལ་གྱི་སྣང་བ་རེད། ས་ཆུ་ལ་ཐིམ་འགྲོ་དུས་དུ་སྨིག་རྒྱུ་ལྟ་བུའི་སྣང་བ་དེ་ཤར་འོང་དུས་དུ། ཕྱི་ལོགས་ཀྱི་གཅིག་གཞལ་ཁང་དང་། ལྷ་དང་ལྷ་མོ་ལ་སོགས་པ་དེ་རེད་དུ་བཅུད་ཐམས་ཅད་ལ་དུ་སྣོད་ཐམས་ཅད་ལ་གང་ག་རང་ཉིད་ལ་ཚུར་ཐིམ་ཡིན་པའི་ཁ་ཐུག་ཏུ་བ་ལས། ཐིམ་པ་དང་པོ་དེ་དེ་བྱེད་དུ་དུ་བ་ལས་སྨིག་རྒྱུ་ལྟ་བུའི་སྣང་བ་དེ་དངོས་གནས་ཡོང་གི་ཡོད་གསུངས་པ་རེད་ད། བསམ་བློ་བཏང་ཐུབ་ན། འོ་དེ་ཡོང་གི་ཡོད། ཁ་སང་ང་ཚོ་ཡིན་པ། སློབ་དཔོན་ཀླུ་སྒྲུབ་སྐྱབས་སུ་མཆི། དགེ་ཕྲུག་ཅིག་ཐུག་བྱས་ནི་དགེ་ཕྲུག་དེ་མ་གཞི་སྣོད་ལྡན་པའི་བསམ་གྱིས་མི་ཁྱབ་པའི་ཞིབ་ཞིབ་ཡིན་པ་གཅིག་ལ་ཡ། གནས་སྐབས་འགའ་ཅིག་དབང་པོ་རྟུལ་པོར་བྱས་ཏེ་ཡོད་སོ་བྱས་དེ་ནི་ཁོ་ཁྱོན་ནས་སྒོམ་མ་ཤེས་པ་བྱས་ནི་གཞུག་གུ། བ་ལང་སྒོམ་བཅུག་བྱས། ཉི་མ་གཉིས་གསུམ་ཅིག་ན་རྟགས་ཐོན་ཤེས་ནོ་དེ་སོང་ཨ་ནི་གཞུག་གུ། དེ་གའི་སྒོམ་སྟངས་དེ་གའི་བསླབ་ཤེས་དུས་ད་ཁོ་ལྟ་བ་གཅིག་ནས་ལ་པའི་རྟོགས་པ་སྐྱེ་གང་ག་ཆགས་འདུག་ཞེ་པོ་བཟོ་ལྟ་སྤྲད་འདུག་བླ་མ་ཡག་པོ་དེ་ཐུག་འདུག་ད་འོ་དེ་འདྲ་རེད། ཐབས་ཤེས་ཞེ་པོ་ཅིག་བསྟན། ད་ང་ཚོས་བྱས་ན་ད་གླང་གོག་སྒོམ་བཅུག་ན་ད་ཨ་ནི་ད་བླ་མ་དེ་ཡག་གི་རེད་ཟེར་གི་མ་རེད་པ། བླ་མ་ཁྱད་མཚར་ཞེ་པོ་འདུག་ང་བ་ལང་སྒོམ་ཟེར་གྱིས། ཆུང་ཆུང་ཆེ་ཞིག་ཏོག་ཏོག་ཅིག་རེད་པ། ད་ཁོ་ཞི་གནས་སྐྱེ་ཡག་དང་འདྲ་དེ་འདྲ་ཅིག་བེད་སྤྱོད་བཏང་བཞག་འདྲ་དང་སློབ་དཔོན་ཀླུ་སྒྲུབ། རྟགས་འདི་ཐོན་གྱི་འདུག་དངོས་གནས་བྱས་ན་ཁོ་རང་མི་རང་རེད་ག་གེ་ཡོད་མ་རེད་དེ་རྟགས་ཅིག་ཐོན་ཡོང་དུས་དུ། ཨ་ནི་ར་མགོ་ཡི་གེ་སྒྲུབ་ཁང་ལས་ལ་ཁོང་ཆེ་ཨ་ནི་མ་མཐོང་མ་ཐུབ་ཆགས་སོང་རེད། གླང་གོག་རང་ཆགས་པའི་སྣང་བ་རང་ཆགས་བྱས། ང་རང་ཚོའི་ཕྱི་ནང་གི་སྣོད་བཅུད་ཐམས་ཅད་ལ་གང་ག་སོ་སོ་ལ་ཐིམ་པ་ལྟ་བུའི་སྣང་བ་དེ་ཤར་འདུག་ཏུ། སྨིག་རྒྱུ་ལྟ་བུའི་སྣང་བ་དེ་ཤར་ཡོད་ས་རེད་ད། ད་ད་ལྟ་ང་ཚོའི་སྨིག་རྒྱུ་ལྟ་བུའི་སྣང་བ་དེ་ཕྱི་རིམ་ཇི་ལྟ་བ་བཞིན་གྱི་སྨིག་རྒྱུ་ལྟ་བུའི་སྣང་བ་དེ་ཤར་གྱི་ཡོད་མ་རེད། ཕྱི་རིམ་ཇི་ལྟ་བ་བཞིན་གྱི་སྨིག་རྒྱུ་ལྟ་བུའི་སྣང་བ་དེ་རྫོགས་རིམ་ཁ་ཐུག་དེ་ཡོང་གི་རེད། ད་ལྟ་ང་ཚོ་བསྐྱེད་རིམ་ནི་བསྐྱེད་རིམ་གྱི་ནང་ནས་ད་ལྟ་མོས་ངོ་བྱས་ནས་ད་ཕར་བསྐྱེད་པའི་རིམ་པ་བྱས་ནས་ཕར་བཏང་ནས་ཕར་སྒོམ་ཡག་བཅོས་ནས་སྒོམ་ཡག་སོང་ཙང་ད་དེ་སྣང་བ་དེ་ཤར་སོང་སོང་བསམ་བཏང་རྒྱུ་རེད། སྨིག་རྒྱུ་ལྟ་བུའི་སྣང་བ་དེ་ཤར་སོང་བསམ་ས། ཨ་ནི་སྨིག་རྒྱུ་ལྟ་བུའི་སྣང་བ་དེ་ཤར་བ་དེ་དུས་མཉམ་དུ་ག་རེ་ཟེར་དུས་སེམས་འདི་ལ་ཡང་བདེ་ལྷང་ལྷང་ཆགས་འགྲོ་སོང་རེད། ཡང་བདེ་བ་དེ་གསལ་ཅིག་མ་བཏབ་ན། ད་ཉིན་གཉིས་ལ་བདེ་བ་ཅིག་ཡོད་ཀྱི་ཡོད་དེ་ཡང་ཁོ་བརྗེད་འགྲོ་གི་རེད་ད། ཁོས་བསམ་བློ་གཏོང་སྟངས་དེ་ཇུ་སེར་དེ་ཁག་མི་འདྲ་བ་ཅིག་གསུམ་ཡོང་བསྡད་ཀྱི་འདུག་སྣོད་བཅུད་ཐམས་ཅད་ལ་གང་ག་འོད་དུ་ཞུ་ནས་ང་རང་ཐིམ་སོང་བསམ་བསམ་བློ་གཅིག་བྱས། སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་བསམ་བློ་གཅིག་བྱས། བདེ་སང་སང་གཅིག་བྱས། ཨ་ནི་སྟོང་སང་གཅིག་བྱས། ངེས་པ་སྟོང་པ་གཅིག་བྱས། ད་མང་པོ་ཅིག་ནས་ཡོང་གི་འདུག་ད་དེ་ཡང་བློ་གཅིག་གི་ཡུལ་ལ་ཡ། དེ་ག་ཡོང་ཆོག་གི་ཡོད་ད། མདོ་ཕྱོགས་ནས་བློ་གཅིག་གི་འཛིན་སྟངས་ཀྱི་ཡུལ་ལ་མང་པོ་བཤད་ཀྱི་དེ་ནི་ཏག་ཏག་བསྡད་ཀྱི་མ་རེད་ཟེར་ལབ་བསྡད་ཀྱི་ཡོད་དེ་སྔགས་ཕྱོགས་ནང་ལ་མང་པོ་ཡོད་རེད། དེ་གལ་ཡོད་མ་རེད། ད་ངས་ཞུས་པ་དེ་ཞུས་པ་ཡིན། དཔེར་ན་མདོ་ཕྱོགས་ནས་གཞུང་འདུལ་བ་གཅིག་ལ་ཆ་མཚོན་པ་ན་དངོས་བསྟན་ཤུགས་བསྟན་གཉིས་དང་། དྲང་དོན་ངེས་དོན་གཉིས་མ་གཏོགས་སྐད་ཆ་ཁྱོན་ནས་མེད། ད་སྔགས་ཕྱོགས་ནས་10བཤད་ཀྱི་རེད། དེ་བསྟན་ཚུལ་གྱི་ཆ་རེད། མཆོག་ཏུ་བཤད་ཀྱི་རེད། ཨ་ནི་ང་ཚོ་མདོ་ཕྱོགས་ཀྱི་ཐོག་ལ་ཏོག་ཙམ་མཐོང་གི་ཡོད་པ། ད་ལྟ་ང་ཚོ་པཎ་ཆེན་རིན་པོ་ཆེའི་མཐའ་དཔྱོད་ནང་ལ་ཡ། དངོས་བསྟན་བསྟན་བྱ་གཙོ་བོ་ཡིན། ཡང་གཅིག་དངོས་བསྟན་མིན་ཟེར་ནས་ཤུགས་བསྟན་བསྟན་བྱ་གཙོ་བོ་ཡིན། ཡང་གཅིག་ད་དེ་ལྕགས་སྲིན་པོ་ཡོད་པ་དེ། དེ་ལབ་ཁག་པོ་ཡོད་པ་ཨ་ལེ། ཏན་ཏན་ཏིག་ཏིག་དེ་ཕལ་ཆེར་ང་ཚོ་རྒྱུད་ལ་སྐྱེས་ནས་མ་གཏོགས་ཕལ་ཆེར་ཁག་པོ་ཡིན་ས་རེད། ཁག་པོ་ཞེ་པོ་ཡོད་ས་རེད་ད་དེ་ཚོ། ཟིན་ཚད་ང་སོར་ཇི་ལྟར་ང་ཚོ་ཡོང་གི་རེད་པ་ད། ད་འདི་བཤད་དུས་ཐོག་སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་སོང་བསམ་བློ་དེ་བཏང་། ཨ་ནི་སེམས་ཀྱི་ནང་ལ་ཡང་བདེ་ཅང་ཅང་ཞིག་གི། ཅིག་རྡོག་སྒྲིལ་རེ་ཞེ་པོ་ཅིག་བབས་བསྡད་པའི་སྣང་བ་ཞིག་དཔེ་སྐྱིད་སྣང་ལ་ཞེ་པོ་ཅིག་སླེབས་བསྡད་པའི་སོ་ཞེ་པོ་དེ་རེ་ཅིག་བབས་བཟོ་དགོས་ཀྱི་ཡོད་རེད། བདེ་ཤང་ཤང་ཅིག་སྟོང་སང་སང་ཅིག་ད་དེ་འདྲའི་གི་ཡེ་ཤེས་ཅིག་ལ་ཡ། རྩེ་གཅིག་རེ་ཅིག་གི་ཐོག་ནས་ཕར་བསམ་བློ་བཏང་ཅིག་སྒོམ་རྒྱུ་རེད་ད། འདི་དང་པོ་དེ་རེད་ད། ད་རང་ཉིད་དོན་གྱི་ཡི་གེ་ག་རེ་འབའ་ས་ལ་དང་སྣོད་བཅུད་ཐམས་ཅད་ལ་གང་ག་འོད་དུ་ཞུ་བྱས། རང་ཉིད་རྡོ་རྗེ་འཇིགས་བྱེད་དུ་གསལ་དུ་གྱུར་དེ་གཅིག་པོ་ཅིག་ལས་འདུས་པ། ད་རང་ཉིད་རྡོ་རྗེ་འཇིགས་བྱེད་དུ་གསལ་དུ་གྱུར་དེ་སྟོད་སྨད་ནས་འོད་དུ་ཞུ་བྱས། ཐུགས་ཀ་ལ་ཡོད་དུ་གྱུར་ཧཱུྃ་དེ་ཐིམ། དེ་གཉིས་པ་དེ་རེད། ད་འདི་ཧཱུྃ་མི་འདྲ་ཞིག་འདུག་ག་དེ། ཧཱུྃ་མང་པོ་ཡོད་མ་རེད། ད་འདི་སྟབས་བདེ་པོ་ཞུ་ཆོག་འདི། འདི་མགོ་དེ་ནཱ་ད་རེད། འདི་གསུམ་འཁྱོག་རེད། འཁྱོག་གསུམ། གཅིག་བྱས་གཉིས་བྱས་གསུམ། འདི་ཀྱོག་ཀྱོག་བྱས་བྱས་གསུམ་འདུག་འོ་གསུམ་འཁྱོག་རེད། ནཱ་ད་གསུམ་འཁྱོག་བྱས། འདི་ཐིག་ལེ་རེད། ད་འདི་དངོས་གནས་བྱས་ན་ཁོ་ཁོག་སྟོང་རེད། སྒོ་ངའི་སོ་བྱས། སྒོང་པགས་སོ་བྱས། ད་འདི་བྲིས་ཤེས་ཡ་མེད་ད་དུ་སུ་ཀླད་ཀོར་ཞིག་བྲིས་བཞག་པ། འདི་མདའ་རྩེ་བྱས། འདི་ཧའི་མགོ་པོ་བྱས། འདི་ཧ་བྱས། འདི་ཞབས་ཀྱུ་བྱས། ཨུ། ཨ་ཨུ་མ་གསུམ་བྱས་ནས་ཨུ་དེ་རེད། ཨུ་ཟེར་དུས་ཞབས་ཀྱུ་ཟེར་དེ་གི་ཡོད་ད། ད་འདི་འདྲ་ཅིག་ལ་ཐིམ་སོང་བ་རེད། སྙིང་གའི་ཧཱུྃ་འདི་ལ་ཐིམ་སོང་བ་རེད། རང་ཉིད་སྟོད་སྨད་ནས་འོད་དུ་མར་ཞུ་བྱས། ད་རྟགས་ཐོན་རྫས་འགྲོ་གི་ཡོད་ད། སྟོང་སང་བཟོ་གི་ཡོད། སྟོང་པ་སྟོང་རྐྱང་བཟོ་གི་ཡོད། ད་གིན་སྣོད་བཅུད་ཐམས་ཅད་ལོ་གང་ག་རང་ལ་ཚུར་བསྡུས་བྱས། སྣོད་བཅུད་ཐམས་ཅད་ལོ་གང་ག་སྟོང་རྐྱང་བཟོས་སོང་། དཔེར་ན་ངས་འདུག་སེ་སྒོམ་དུས་ཁྱེད་རང་རྣམ་པ་ཐམས་ཅད་ལོ་གང་ང་ཚུར་ཐིམ་བྱས། ཁང་པ་དེ་ང་གཅིག་པོ་མ་གཏོགས་མེད་པའི་བཟོ་བྱས་བྱས། སྟོང་རྐྱང་བཟོས་བཞག་པ། ད་ང་རང་ཡང་སྟོད་སྨད་ནས་འོད་དུ་ཞུ་བྱས་ཐུགས་ཀ་ལ་ཡོད་དུས་ཀྱི་ཧཱུྃ་དེ་ཐིམ་སོང་བ་རེད། དེ་གཉིས་པ་དེ་རེད། དེ་དུས་ད་ག་རེ་ཡིན་པ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ་པ་དེ་བྱས། ཨ་ནི་ཆུ་མེ་ལ་ཐིམ་སོང་བསམ་བསམ་བློ་བཏང་། དུ་བ་དུ་བའི་སྣང་བ་དེ་ཤར་རྒྱུ་རེད། རང་ཉིད་ཀྱང་སྟོད་སྨད་ནས་འོད་དུ་ཞུ་བྱས་ཧཱུྃ་དེ་ལ་ཐིམ་འགྲོ་རྒྱུ་རེད། ཧཱུྃ་ཆ་ཚང་ལ་ཕར་ཐིམ་པའི་བཟོ་བསམ་བཏང་། དུ་བ་དུ་བའི་སྣང་བ་ཤར། ད་འདི་གི་དུས་ལ་ད་གིན་སེམས་ནང་བཞིན་བྱས་ནས་བདེ་ཤང་ཤང་བྱས། སྟོང་སང་སང་བྱས། ཨ་ནི་ངེས་པ་སྟོང་པ་བྱས། ད་དེ་གའི་དཔེ་ཤུགས་ཆེ་རུ་ཕྱིན་ནས་ཨུ་ཚུགས་ཚུན་ཆད། ད་ལྟ་ཨམ་ཙི་དམ་པ་ལས་མ་ཞུགས་ནས་ད་དཔེ་སྡུག་རུས་ཅིག་བྱས་ད་བསམ་བཏང་རྒྱུ་རེད་ད། མོས་སྒོམ་བྱེད་རྒྱུ་རེད། དེ་གཉིས་པ་དེ་རེད་ད། ཆུ་མེ་ལ་ཐིམ་པ་ཟེར་ཐིམ་པ་གཉིས་པ། དུ་བ་དུ་བའི་སྣང་བ་ཟེར་དུ་བ་དེ་དེ་རེད་ད། ད་ཧཱུྃ་ཅིག་ཡོད་རེད་པ། ཧཱུྃ་འདི་ད་གིན་ང་ཚོ་ད། ཨ་རེ་མ་གཏོགས་ལྷག་ཡོད་མ་རེད་ཟེར་དུས་མ་གཏོགས་ཧཱུྃ་འདི་མ་གཏོགས་ལྷག་ཡོད་མ་རེད་ད། ཐུགས་ཀའི་ཧཱུྃ་འདི་མ་གཏོགས། ད་རྟགས་ཐོན་རྫས་འགྲོ་གི་ཡོད་རེད་ད། གཏད་མེད་བཟོ་གི་ཡོད་རེད། སྔགས་ནང་རྟགས་ཐོན་རྫས་དང་དེ། སྐྱེས་བུ་ཞབས་ཀྱུ་རྫས་འགྲོ་གི་ད་ཧཱུྃ་འདི་མ་གཏོགས་ལྷག་ཡོད་མ་རེད། ད་གང་འཚམ་ཅིག་ནས་ཧཱུྃ་གི་ཞབས་ཀྱུ་འདི། འདི་འོ་ཆུང་གཅིག་དང་ཞབས་ཀྱུ་འདུག་ག་འོ་འདི་ཧ་ལ་ཡར་ཐིམ་རྒྱུ་རེད། ད་འདི་ང་ཚོའི་མགོ་དེ་ཡིན་པའི་སྐད་ཆ་རེད་ད། འདི་གའི་གྲོད་ཁོག་དང་འདི་གའི་སྤྱན་སྒོ་དང་འདི་གའི་ཡིན་པའི་སྐད་ཆ་རེད། འདི་རྐང་པ་རེད། ད་རྐང་པ་འདི་ཡར་ཐིམ་པ་རེད། ད་སྟོད་ལ་ཡར་ཐིམ་པའི་བཟོ་བྱས་བྱས། ད་གཟུགས་པོ་གྲོད་ཁོག་གཅིག་པོ་ཞིག་ལ་རེད་པ། ཧཱུྃ་གི་ཞབས་ཀྱུ་ཧ་ལ་ཐིམ་པ་བྱས། འོ་དེ་ཧཱུྃ་གི་ཞབས་ཀྱུ་དེ་ཧ་ལ་ཡར་ཐིམ་པ་བྱས། འདི་ཧ་དེ་ཡར་ཐིམ། ད་ཧཱུྃ་གི་ཞབས་ཀྱུ་ཧ་ལ་ཐིམ་པ་དེ་གསུམ་པ་དེ་རེད། ང་ཚོ་སྒོམ་དུས་ཀྱི་གསུམ་པ་དེ་རེད། ད་ག་རེ་ཡིན་པ། ད་ང་ཟེར་དེ་ད་ག་བ་འདུ་ཤེས་བཞག་དགོས་ཤིག་རེད། ཧཱུྃ་དེ་རེད་པ། ཧཱུྃ་དེ་ང་ཡིན་ཨ་ཟེར། ད་ང་ཟེར་དུས་ཧཱུྃ་གི་བཟོ་ལྟའི་བཟོ་ཞིག་མ་གཏོགས་ག་གེ་ལྷག་མ་སོང་ཟེར་ཅིག་ད་ང་ཟེར་ནས་དཔེ་ག་ཚད་རྩེ་ག་ཞིག་མ་དྲག་པོ་བྱས། ད་དེའི་དོན་དག་ལ་ཤུགས་རྒྱབ། ད་དེའི་དོན་དག་ལ་མི་ལ་འཛིང་ཤོར་རེད། རྒྱལ་སྒོ་ལ་ལ་ལོ་བཏང་ཤོར་རེད། ཀྲུའུ་རིན་ལ་ཅིག་ལབ་ཤོར་རེད། པུ་རུ་པུ་རུ་ཁེམ་པོ་ལས་དེ་དེ་ལབ་ཀྱི་དེ། ད་ང་དེ་དོན་དག་ལ་ད་ལས་ཀ་འདྲ་མ་འདྲ་གང་བསགས་ཤོར་ད། ལས་ངན། ད་ང་ག་རེ་རེད་ཟེར་མཛུབ་གུ་བཙུགས་པ་དེ་དང་དཔེར་ན་སོ་སོ་འདུག་སེ་སྒོམ་བསྡད་པ་ཁུ་ཐུག་ཐུག་ལ་ད་ང་ག་འདྲ་རེད་འདུག་བསམ་དུས་ད་ང་ཧཱུྃ་གི་བཟོ་ཞིག་མ་གཏོགས་ཁྱོན་ནས་ཡོད་མ་རེད། ཧཱུྃ་ལ་མར་ཐིམ་ཚར་སོང་ང་། ད་ཅིག་རྐང་པ་ལག་པ་དང་ཅོག་ཉོག་པ་དང་ངའི་གཤག་བཅོས་དང་། ངའི་ཕ་ཡུལ་གཅིག་པ་དང་ངའི་གཅིག་མ་ཡུལ་གཅིག་པ་དང་ངའི་ཕ་མ་ད་དེ་གས་ད་ཁྱོན་བསྡད་ཤོར་མ་རེད་ད། ཆ་ཚང་བཏང་ཚར། འདུ་ཤེས་གང་ག་ངར་འཛིན། ང་ཡི་བར་འཛིན་པ། བདག་དང་བདག་གི་བར་འཛིན་པའི་འཛིན་པ་རྦད་དེ་གནོད་ཚར་ད། དཔེ་ཤུགས་ཆེན་པོ་ཆགས་ཚར་རེད། ད་ཧཱུྃ་གི་ཞབས་ཀྱུ་དེ་ཧ་ལ་ཡར་ཐིམ་པ་རེད། ཧཱུྃ་གི་ཞབས་ཀྱུ་ཟེར་དུས་འདི་འོ་ཆུང་འདི་དང་ཞབས་ཀྱུ་དེ་མཉམ་དུ་ད། ཧཱུྃ་གི་ཞབས་ཀྱུ་ཨུ་ཟེར་གི་དེ། བསམ་གཏན་སྐད་ནང་ལ་འདི་འོ་ཆུང་འདི་དང་འདི་ཞབས་ཀྱུ་དེ་མཉམ་དུ་ཡོད་དུས་དེ་ལ་ཨུ། འོ་དེ་ཧ་ལ་ཡར་ཐིམ་པ་རེད། ཧཱུྃ་གི་ཞབས་ཀྱུ་ཨུ་དེ་ཧ་ལ་ཡར་ཐིམ། ཞབས་ཀྱུ་ཡར་ཐིམ་པ་རེད། དེ་ཕྱིར་དེ་དང་ང་ཚོ་གསུམ་པ་དེ་རེད། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་པ་དེ་རེད། ད་དེ་ག་དུས་དེ་མེ་རླུང་ལ་ཐིམ་སོང་བསམ་བསམ་བཏང་རྒྱུ་རེད། ད་ག་ས་ལ་དུས་དུ་ཁ་ནང་མེ་ཁྱེར་དེ་བའི་སྣང་བ། ད་ཅི་ཟེར་དེ་རེད། ཁ་ནང་མེ་ཁྱེར་དེ་གཉིས་ཡིན་པ། ཅིག་ལབ་དོང་སོ་ཞིག་བྲུས་ཅིག་མི་ནས་ཡ། དང་པོ་དེ་ལ་ད་དེ་ཡིན་ད། ད་རྒྱལ་རིན་པོ་ཆེས་གསུངས་པ་བྱས་ན་ལྕགས་ནང་ལ་ཆུ་མིག་པ་ད་ད་ཚོད་དེ་ལ་རེད། ཆུ་མིག་པ། ཨ་ལོ་དེ་མ་ཟད་ཨ་ནི་ཆུ་མིག་ངོ་ལ་ཕར་མ་བལྟས་པ་བྱས། ཕར་དུ་ཚུར་ཕྱོགས་ངོ་ཐོག་ཕར་བལྟས་ན་ལྕགས་ཐམས་ཅད་ལ་གང་ག་དམར་ལྷང་ལྷང་ཅིག་ཁྱབ་བསྡད་པའི་བཟོ་ཅིག་ད་རྒྱལ་རིན་པོ་ཆེ་ཡང་དེ་ཞེ་པོ་ཅིག་རྒན་པོ་རིན་པོ་ཆེ་དེ་ཞེ་པོ་ཅིག་སྒོམ་རྒྱུ་འགུར་ད། དགོང་དག་གཟིམ་ཆ་ནང་གློག་ལྔ་པོ་ཁྱོན་ནས་སྤངས་མ་ཆུ་མིག་ཞེ་གི་བྱས་གནང་གི་རེད། གསུམ་ཙམ་བཞི་ཙམ་རེད། པར་ཅིག་ད་དེ་གའི་སྐྱོར་གནང་གི་འདུག་ག་ད་དེ་བདེ་པོ་འདུག་གསུང་གི་འདུག་བདེ་པོ་ཞེ་པོ་འདུག་ད་དགའ་ལྡན་པ་སྤྱི་ཡོངས་ཀྱི་གསུང་ཚུལ་དེ་ད་འདི་སྐྱབས་སུ་གསང་བ་རྡོ་རྗེ་འཆང་ཐུན་མོང་ཡིན་པའི་བཀའ་གནང་སྟངས་དེ་དེ་རེད། ལབ་དོང་སོ་ཞིག་བྲུས་བྱས་མི་ནས་ཡར་བཏང་རྒྱབ་བསྡད་པའི་བཟོ་ཅིག་འོ་ད་དེ་རེད། ཁ་ནང་མེ་ཁྱེར་བསྡད་པའི་སྣང་བ་ཟེར་དེ་དེ་རེད། དེ་ཤར་སོང་བསམ་བསམ་བཏང་རྒྱུ་རེད་ད། ཁ་ནང་མེ་ཁྱེར་བསྡད་པའི་སྣང་བ་ཤར་སོང་བསམ་བསམ་བཏང་རྒྱུ་རེད། ད་འདིའི་གི་དུ་དུ་བ་ལས་ད་ག་རང་ཡིན་ད། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་པ་དེ་ཡིན་པ་ད་ལྟ། ཁ་ནང་མེ་ཁྱེར་བསྡད་པའི་སྣང་བ་ཤར། ད་འདིའི་གི་དུ་ལ་ཡ། སེམས་ལ་བདེ་བ་འདི་དང་འཛིན་སྟངས་ལ་སྟོང་པ་ཉིད་པོ་དེ་སྔར་བཞིན་བསམ་བཏང་རྒྱུ་རེད། དེ་ཤང་ཤང་། ད་འདི་ནས་མར་ཤར་ལ་མར་སང་ཡིན་པ་གི་དུ་ལ་དུ་སེམས་སྐྱིད་པོ་སྐྱིད་པོ་འགྲོ་ཉེ། དེར་དེ་འགྲོ་ཉེ། སྟོང་པ་དེ་སྟོང་སང་ཤུགས་ཆེར་ཆེར་ཕར་འགྲོ་ཉེ། འོ་རེད་བསམ་བཏང་དགོས་ད་སྟོང་ཆམ་ཆམ་ཅིག་གང་ལ་ཕར་བསམ་བཏང་བྱས་ག་ཚད་ཀྱི་སྟོང་སང་ཤུགས་ཆེན་པོ་བཟོ་ཐུབ་པ་དེ་ཟིག་ད་པཎ་ཆེན་རིན་པོ་ཆེ་གིས་བཤད་ན་སྟོང་ཉིད་རྟོགས་པ་ཡིན་གསུངས་པ་རེད་པ་ད། པཎ་ཆེན་རིན་པོ་ཆེ་གིས་སྟོང་ཉིད་རྟོགས་པ་གསུང་ཡ་དེ་ཟིན་མཚམས་གཅིག་པོ་ཡིན་གྱི་མ་རེད་ད། པཎ་ཆེན་རིན་པོ་ཆེ་ད་གསང་བ་འདུས་པའི་ཞེ་པོ་ཅིག་རེད་འདུག་ག་ད་དེ་ཚོ་ང་ཚོ་ཡང་བསམ་དུའང་ཡོད་རེད་པ། དེ་དུས་སྟོང་ཉིད་རྟོགས་ཀྱི་ཡོད་གསུངས་འདུག་ག་པཎ་ཆེན་རིན་པོ་ཆེ། གསང་བ་འདུས་པའི་བསྐྱེད་རྫོགས་ནང་དེ་གསུངས་འདུག་ག་ང་ཚོ་དེ་ཡིད་ཆེས་བྱེད་བཞིན། ད་སྟོང་ཉིད་རྟོགས་ཀྱི་ཡོད་གསུངས་འདུག་ཨ་ནི་ང་ཚོ་དཔེ་ཆ་ཏིག་ལྟ་མྱོང་ཡོད་རེད། དབུ་མ་ལྟ་མྱོང་ཡོད་རེད། སྡོམ་པ་གང་དུ་བསམ་ཏིག་ལྟ་མྱོང་ཡོད་རེད་པ་ད། ད་དེ་རེད། དེ་བསམ་བཏང་རྒྱུ་རེད། ད་དེ་དག་གི་སྐབས་དུ་ལ་ཡང་། བདེ་ཆང་ཆང་བདེ་ལྷང་ལྷང་དེ་དང་། སྟོང་སང་སང་ངེས་པ་སྟོང་པ། ད་དེ་ག་ང་ཤུགས་ཅི་ཡོད་ད་རེས་མ་སྒོམ་ན་ག་དུས་ཡོད་སང་སང་རེད་བསམ་བཏང་བྱས་ད་ཐུགས་ཤིན་ཡག་སྒོམ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་པ་དེ་བྱས། ད་རླུང་རྣམ་ཤེས་ལ་ཐིམ་པ་དེ་བཞི་པ་དེ་རེད། ག་རེ་ཟེར་དུས་ད་ཧ་དེ་འདུག་བ་འདི་ཧ་དེ། ཧ་དེ་ཧའི་མགོ་བོ་ལ་ཐིམ་ཟེར་དུས་མགོ་བོ་སུ་འདི་ནས་ཕར་འཐེན་ཤེས་ཡོད་དུས་ད། འདི་ནས་ཕར་ཅིག་འཐེན་འདུག་འོ་དེ་ཐིམ་རེད། ཧ་ཧའི་མགོ། ད་འདི་གས་མེད་པ་བྱས་ད་འདུག་ཟེར་བ་དེ། འདུག་བལྟས་ཤེས་རེད་པ། ཞབས་ཀྱུ་ཡར་ཐིམ་ཚར་བ། ད་གང་འཚམ་ཅིག་ནས་ཧ་དེ་མེད་པ་བྱས་འདུག་བལྟས་ཤེས་འདི། འདུག་ཟེར་རེད། མགོ་བོ་བལྟས་ཤེས་བྱས་བྱས་ཧ་དེ་མགོ་ལ་ཡར་ཐིམ། ཧ་ཧའི་མགོ་བོ་ལ་ཡར་ཐིམ། ད་ཉུང་ཉུང་ཉུང་ད་ཨ་ནི་གཞུག་ད་ལྕེ་མེད་པ་བཟོས་ཤག་ད་དུང་པའི་རྩལ་ཆེ། ད་དོ་རྐང་པ་ལག་པ་དང་ཤ་པགས་པ་ཁྲག་སོགས་དུ་ལྕེ་བལྟས་ཤོག་མ་རེད། ད་ཉིན་ནས་བལྟས་ཡོད་མ་རེད། ཧ་ལ་ཐིམ་དུས་ནས། ཧུམ་ལ་ཐིམ་དུས་ནས་ཁྱོན་ད་ང་ག་དུས་ད་དུང་རྩལ་སྟངས་དེ་དང་སྟོང་ཉིད་གཏན་ལ་ཕབ་སྟངས་དེ་རེད། ད་འདི་གཅིག་སྒོམ་ཐུབ་རོགས་བྱས་ན་ཁོ་བཙན་ཐབས་ཀྱི་བདེན་འཛིན་སྤང་སྟངས་དེ་རེད། ད་གཅིག་ད་ད་ལྟའི་ད་དུང་ཚོ་ཡག་པོ་ཞེ་དྲག་རེད་བ། ད་སློབ་མ་སློབ་ཕྲུག་དང་ཁོ་ན་ཚོ་གསུངས་ཤོག་ལྡོག་ཕྱོགས་ག་དུས་ག་དུས་བསམ་གཏོང་སྟངས་དེ། ད་ང་དུས་ག་དུས་ང་རང་བཞིན་མེད་པ་ང་གཏན་མེད། ང་སྟོང་ཆ་བྱེད་སྟངས་དེ་འོ་དེ་ད། ང་གཏན་མེད་བཟོ་སྟངས་དེ། ད་ཧ་ཧའི་མགོ་བོ་ལ་ཐིམ་ཞེས། ཧ་ཧའི་མགོ་བོ་ལ་ཐིམ་པ་དེ་རེད། ད་ཧ་ཧའི་མགོ་བོ་ལ་ཐིམ་ཡིན་པ་ག་དུས་ལ་ལེན་ཡོང་དུས་ད་ང་ཚོ་ག་རེ་ཟེར་ལབ་ཡོང་དུས་ད། རླུང་རྣམ་ཤེས་ལ་ཐིམ་པ་དེ་རེད། རླུང་རྣམ་ཤེས་ལ་ཐིམ་ཟེར་ཞིག་དང་རླུང་སྣང་བ་ལ་ཐིམ་ཟེར་ཞིག་གཉིས་ཡོད་རེད་ང་ཚོ་དགེ་ལུགས་ཕྱོགས་ལ་ཡ། ད་རྗེ་རིན་པོ་ཆེ་གི་ཡིག་ཆའི་ནང་ལ་ཡང་རླུང་རྣམ་ཤེས་ལ་ཐིམ་མ་གཏོགས་ཅིག་སྣང་བ་ལ་ཐིམ་ཟེར་དེ་ཁྱོན་ནས་ཡོད་མ་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བསྐྱེད་རིམ་སྙིང་པོ་ལ་སོགས་པ་དེ་འདྲ་ཁ་ཅིག་ན་རླུང་སྣང་བ་ལ་ཐིམ་ཟེར་ཞིག་གསུངས་ཤག་ད་དེ་ཡིན་གྱི་རེད། ད་གང་ལྟར་ཐ་སྙད་དེ་ཡང་རྗེ་རིན་པོ་ཆེའི་དཔེ་ཆའི་ནང་ལ་མེད། ད་རླུང་རྣམ་ཤེས་ལ་ཐིམ་ཟེར་ཞིག་མ་གཏོགས་ཅིག་སྣང་བ་ལ་ཐིམ་ཟེར་འདྲ་ཡོད་མ་རེད། ད་དེ་དུས་རླུང་རྣམ་ཤེས་ལ་ཐིམ་པ་རེད་ད། རླུང་རྣམ་ཤེས་ལ་ཐིམ་ཡོང་དུས་ད་ང་ཚོ་དེ་ག་རེ་ཡིན་པ་མར་མེ་ཏཱ་ལ་ལ་བབས་པ་ལྟ་བུ་ཟེར་དེ་ཡིན་པ། མར་མེ་ཏཱ་པར་ཟེར་དེ་རེད། ད་དེ་ཡིན་ཞེས་བྱས། ག་ན་མེ་ལྕེ་དེ་བར་ཆད་མར་མེ་ཏཱ་པར་ཟེར་དེ་རེད། ད་དེའི་སྣང་བ་དེ་ཤར་སོང་བསམ་བསམ་བློ་བཏང་། མར་མེ་ཏཱ་ལ་ལ་བབས་པ་ལྟ་བུའི་སྣང་བ་དེ་ཤར། རླུང་རྣམ་ཤེས་ལ་ཐིམ་ཞེས། ད་རླུང་རྣམ་ཤེས་ལ་ཐིམ་ཟེར་དུས་ག་དུས། ད་ལྟ་ང་ཚོ་ག་རེ་བལྟས་སོང་ཟེར་དུས། ད་འདི་ནས་འདི་མ་གཏོགས་བསྡད་མི་འདུག་ཧའི་མགོ་དེ་བྱས། དེའི་སྒང་གི་འདུག་སེ་ཕར་འཐེན་དེ་ཡོད་ཀྱི་ཟླ་ཚེས་དེ་བྱས། ཟླ་ཚེས་སུ་ད་ཚེས་པ་8ཀྱི་ཟླ་བ་ནང་བཞིན། ཟླ་བ་མར་ཆད་ཤ་དང་ཤི་ཆ་ནང་བཞིན། ཨ་ནི་དེའི་སྒང་གི་ཐིག་ལེ་བྱས་ནཱ་ད། ད་གཅིག་གཉིས་གསུམ་བཞི་བསྡད་ཤག་ད་ཏག་ཏག་རེད་བཞི་རེད། སྣང་བ་དཀར་ལམ་པ་བྱས། མཆེད་པ་དམར་ལམ་པ་བྱས། ཉེར་བསྡོགས་ནག་ལམ་པ་བྱས། ཐམས་ཅད་སྟོང་པ་འོད་གསལ་བྱས་བྱས་བཞི་རེད། ད་དེ་ག་བསྡད་ཤག་ད་ང་ཚོ་བྱས་ནས་ཧའི་མགོ་བོ་དེ་ཟླ་ཚེས་ལ་ཡར་ཐིམ། འདུག་སེ་ནས་ཕར་འཐེན་ཤག་ཟླ་བ་ཚེས་པ་ལྟ་བུ། བཟོ་རའི་དབྱིབས་ཅན་དེ་ཡར་ཐིམ་སོང་བ་རེད། མདུན་གྱི་དམ་ཆོས་པ་དཔེར་ན་ང་སྙན་གྲགས་ཟེར་ད་ག་འདྲ་ཞིག་འདུག་སོང་། ད་འདི་ཟླ་ཚེས་ཀྱི་བཟོ་ལྟ་ཟེར་མ་གཏོགས་ཁྱོན་ནས་བསྡད་ཤོག་མ་ད། ད་དེ་ལ་རྐང་པ་ལག་པ་དང་གཟུགས་དང་ཚོར་བ་དང་དེ་འདྲ་གི་བཟོ་ལྟ་ཁྱོན་ནས་བསྡད་ཤོག་མ་རེད། ཟླ་ཚེས་ཀྱི་བཟོ་ལྟ་ཟེར་ཤོག་མ། ད་དེ་ཡར་ཐིམ་པ་རེད་ད། མགོ་བོ་ཟླ་ཚེས་ལ་ཐིམ་པ་རེད། དེ་ཐིམ་དུས་དུ་ང་ཚོ་ད་ལྟ་སྣང་མཆེད་ཐོབ་གསུམ་གྱི་ནང་ནས་དང་པོ་དང་པོ་དེ་རེད། ད་སྣང་བ་དཀར་ལམ་པ། སྟོད་ན་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུའི་དེ་འདྲ་གི་སྣང་བ་ཤར་དུས། དཀར་ལམ་ལམ་དེ་འདྲ་གི་སྣང་བ་ཤར་སོང་། ཁ་སང་ང་ཚོ་ཚེས་པ་15ཉིན་ག་ལ་རེད། ཚེས་པ་15ཟླ་དགུ་པའི་ཟླ་བ་ཡག་པོ་ཞིག་འདུག་ག་ཟླ་དགུ་ཆུ་ཚོད་དང་པོ་གཉིས་པའི་ཁུལ་དུ་འདུག་སྒེའུ་ཁུང་ནས་ཚུར་སྐྱ་ལེབ་རྒྱབ་ཉིན་ཞིག་ཨང་གི་ཚེས་པ་15ཉིན་ག་ད་ཆེན་པོ་ཞེ་པོ་འདུག་ག་གློ་བུར་དུ་མ་སད་ཅིག་དེ་བསྡད་ཤུལ་དུ་འདུག་ཨ་ནི་ཟླ་བ་ཚུར་རྒྱབ་ཅིག་ཡང་སྐྱིད་པོ་ཞིག་འདུག་ག་ཡང་ཁོ་རང་ཐུན་མོང་ཡིན་པའི་ཚོར་སྣང་ཅིག་ཟླ་འོད་དེ་སྒེའུ་ཁུང་ནས་ཚུར་རྒྱབ་དུས་དུས། ང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་ང་ག་ཚད་རྩ་ཆེ་ག་རེ་བྱས་ན་ལས་དེ་འདྲ་ཅིག་མ་གཏོགས་ཁྱོན་ནས་ཡོད་མ་རེད། དངོས་གནས་བྱས་ན་ད་ག་རང་རེད། མི་ཤིགས་པའི་སྙིང་གའི་ཐིག་ལེའི་ནང་ལ་ཡར་ཐིམ་འགྲོ་གི་གཞུག་གུ་ཤར་འདོད་དུ་མི་ཤིགས་པའི་སྙིང་གའི་ཐིག་ལེ་དེ་ནས་མར་ཤར་དགོས་རེད་པ། ཨ་ནི་རྐང་པ་ལག་པ་ལ་སོགས་པ་དེའི་གང་ག་གནས་བྱས་ན་དེ་འདྲ་ཅིག་མ་གཏོགས་ཁྱོན་ནས་ཡོད་མ་རེད། དེ་ཡིན་ནའི་ཁོ་ཤར་བསྡད་པའི་ཁུལ་དུ་དེ་དམ་པོ་ཤུགས་ཆེ་བཙན་གྱིས་བསྡད་པ་རེད་པ། ཨ་ནི་ངའི་དགོན་པ་ངའི་འཛིན་གྲྭ་ངའི་ཨ་ཅག་ངའི་སྤྱི་ཚོགས། དེ་ནས་ཅིག་འཁྲུག་ཤོར་དུས། དངོས་གནས་བྱས་ན་འཁྲུག་དགོས་ཡ་ཁྱོན་ནས་ཡོད་མ་རེད། ད་གཞི་རྩ་དེ་མ་སོང་དེ་འཇིག་ན་ཁྱོན་ནས་མ་རེད། ད་དེ་སྟོད་ན་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པའི་ལྟ་བུའི་སྣང་བ་དེ་ཤར་བ་བྱས་ནས་གཅིག་བྱས། ད་འདི་བདེ་སྟོང་སྒོམ་དགོས་རེད་ད། ད་འདི་ག་དུས་ལ་ཐོས་པ་གཅིག་ཡོང་གི་རེད། བདེ་སྟོང་ཤུགས་པ་སྒོམ་ནས་ག་ཚད་ཀྱི་གཅིག་ད་ཕ་གི་བདེ་བ་ཆེ་སྟོང་པ་ཆེ་སྟོང་སང་ཆེ་དེ་གའི་གང་ཐུབ་ཅི་ཐུབ་ཅིག་གི་ཐོག་ནས་བསམ་བློ་བཏང་བྱས་ནས་གང་ཚང་ཅིག་དེ་གང་ཏིག་བཞག་གང་ཚང་ཅིག་ནས་སངས་རྒྱས་ཐམས་ཅད་ལ་གང་གའི་བདུད་དུ་གྱུར་སྐུ་རྡོ་རྗེ། ད་དེ་ང་ཐོབ་སོང་ཨ་བསམ་སོང་བ། ད་དེ་བསམ་ད་དེ་ང་རྒྱལ་ལས་གོ། ད་དེ་ནས་ཅིག་ང་རྒྱལ་ལས་གྲུབ། སྐུ་རྡོ་རྗེ་ང་རྒྱལ་དེ་ལས་སོང་བ་ད། སངས་རྒྱས་ཐམས་ཅད་ལ་བདུད་དུ་གྱུར་སྐུ་རྡོ་རྗེ། སངས་རྒྱས་ཐམས་ཅད་ལ་གོ་ཐོབ་པར་བྱ་བའི་སྐུ་རྡོ་རྗེ། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་བྱས་ནས་གསུམ་ཡོད་རེད་པ། དེ་སྣང་བ་དཀར་ལམ་པའི་ཁ་ཐུག་དེ་དེ་ཐོབ་བྱུང་སོང་བསམ་ད་རེད། ད་དཔེ་དགའ་ཚོར་སྐུ་རྡོ་རྗེ་སང་སང་ཐོབ་ཐོབ་ནས་ཐོབ་སོང་སོང་སོང་ད་དཔེ་རྗེས་ལ་ཡང་ང་རྒྱལ་དེ་སྐྱེས་པའི་རྗེས་ལ་ཡང་དགའ་ཚོར་དེ་དོན་གྱི་ལས་ཀྱང་དཔེ་བརྒྱ་འགྱུར་སྟོང་འགྱུར་གྱི་ལྷག་ཙམ་ཆགས་འགྲོ་སོང་རེད། ཞེ་པོ་ཅིག་ཤུགས་ཆེན་པོ་ཆགས་འགྲོ་སོང་རེད། དེ་རེད། ད་དེ་ནས་གང་ཚང་ཅིག་ནས་ག་སོ་ལ་དུས་ཟླ་ཚེས་ལ་ཡར་ཐིམ་སོང་ང་། ཟླ་ཚེས་དེ་ཐིག་ལེ་ལ་ཡར་རེད། ད་ཟླ་ཚེས་ཐིག་ལེ་སུ་དུ་ཨ་འདྲས་ཞིག་མ་གཏོགས་བསྡད་ཤོད་མ་རེད། ནི་གང་གི་ཀླད་ཀོར་དེ་དང་ནཱ་ད་དེ་མ་གཏོགས་ནཱ་ད་30དེ་མ་གཏོགས་བསྡད་ཡོད་མ་རེད། ནཱ་ད་ཕྱོགས་གསུམ། ང་ཚོ་ཕྱོགས་གསུམ་ང་ཚོ་60མ་ཞོན་དུས་དུ་བ་ལས་མ་གི་ནཱ་ད་ཕྱོགས་གསུམ་རུ་སོས་ཀྱི་དེ་ཚེ་དེ་ཡར་བཅག་ཤོག་ག་ཞིག་རེད་པ། འོ་ད་དེ་རེད། ད་འདི་གའི་ཆ་ཚང་མ་ཐིམ་ཚར་ད། ད་ཟླ་ཚེས་ཐིག་ལེ་ཐིམ་ཞེས་རེད། ནི་དུས་སུ་ཕར་འཐེན་ཤོག་གི། བཟོ་རའི་དབྱིབས་ཅན་ལྟ་བུ་གི་ཟླ་བ་ཕྱེད་ཀ་ལྟ་བུ་དེ་འདི་གང་གི་ཐིག་ལེ། མགོ་སྐོར་དེ་ལ་དེ་ཡར་ཐིམ་སོང་བ་རེད་ད། ཟླ་ཟེར་ཐིག་ལེ་ལ་ཐིམ་བྱས། ད་བྱེད་པ་མ་ལངས་པ་བཞག་སོང་ཟེར་བསམ་བཏང་རྒྱུ་རེད། དངོས་གནས་ཀྱི་སྒོམ་ཐུབ་པ་ཡིན་ན་བྱེད་པ་མ་ལངས་པ་བཞག་གི་རེད་གསུངས་འདུག་དཔེ་ཆ་ནས་བཤད་ཞུས་ནང་བཞིན་བྱས་ནས། དམིགས་རྣམ་དེ་ག་སྒང་ལ་ཁ་ཐུག་འགྲོ་ཐུབ་པ་བྱས་ན་སེམས་ཀྱི་ནང་ལ་ཡ་གཅིག་ཞོགས་པའི་ཉི་མ་ཤར་ཡོང་པ་ལྟ་བུའི་དེ་འདྲའི་གི་དམར་ཧང་གི་སྣང་བ་ཅིག་ང་ཚོ་སྐབས་རེ་སྐབས་རེ་ཞོགས་པའི་ཞོགས་དམར་ཟེར་དང་དགོང་དག་དགོང་དམར་ཟེར་ཅིག་ཉི་མ་གཞུག་གུ་ལ་མ་ཁ་ཐུག་དང་མི་ནས་ཡང་དམར་པོ་ཆགས་དུས་ཡག་སོ་ཅིག་འདུག་ག་འོ་འདི་སོ་ཅིག་དེ་ཡོང་གི་ཡོད་ས་རེད། སེམས་འདི་ག་པར་ཕྱིན་པ་ནས་རླུང་འདི་དེད་འགྲོ་གི་ཡོད། རླུང་འདི་དེད་འགྲོ་དུས་དུ་ཨ་ནི་ཁོ་རླུང་དེས་གཏུགས་པའི་སེམས་འདི་ལ་ཡ་འཆར་སྣང་དེ་དེ་ལྟ་བུ་ཅིག་སླེབས་ཡོད་ཅིག་ད་དེ་རིང་གི་ཚོད་ད་ཚོད་དུ་ང་ཚོ་ཁབ་སྐད་བཟོ་ཡ་ཡོད་ད། ནད་པ་དེ་འདྲ་ལ་ཡ་ཁབ་འདྲ་མ་འདྲ་རྒྱབ་ཤོད་དུས་ཨ་ནི་གཅིག་འཐུང་གི་ཟིན་སོ་འདྲ། ཡིན་ཙང་ཁོ་ཆོས་ཅན་ད་ནད་ཀུན་ག་ལེ་ཁབ་ཤུགས་ཆེན་པོ་ཞིག་བཏབ་ཤོར་བ། དེ་མ་ཁྱོག་པ་ཡིན་ན་སྐྲ་གཟུགས་པོ་ཨ་ནི་ཁོ་འདྲ་མ་འདྲ་མཐོང་ནས། སྤོ་བོ་ཤ་ཉེ་དེ་གྱིས་དེ་ལས་དེ་ཤ་ཟིན་སོ་འདྲ། ད་ཤ་ནང་ལོགས་ཉེ་སོ་འདྲ་ཡོད་ད། ཨ་ནི་ཨེམ་ཆིས་དྲི་གྱིས་དེ་ཤ་ཟིན་སོ་འདྲ། ད་ཁྱད་མཚར་དེ་འདྲ་ཡོད་ད། ཁོ་རེ་འདྲ་མ་འདྲ་ད་ཡང་མཚམས་མཚམས་ཡང་སྤང་ལྗོངས་སོ་འདྲ། གཤག་བཅོས་བྱེད་ཀྱི་ལམ་བུ་ལ་བི་མིག་སོ་འདྲ་རྒྱབ་ཤོད་དུས་དུ། མིག་གི་ནང་ལ་ཞེ་དྲག་གི་གི་མཐོང་མི་འདུག་ཟེར་དུས་ད། ཡིད་ལ་ཤར་བ་རེད་བ། སྤང་གི་སོ་འདྲ་ད་སྤྱི་གླིང་གི་སོ་འདྲ་ཨ་ནི་གཞས་རྣམ་དག་སོ་འདྲ། དེ་གི་དུ་ལ་མི་ནས་རེད་དགོས་རེད་གཏུབ་དགོས་གཏུབ་བཙེམ་དགོས་བཙེམ། ད་ནི་མ་རྒྱག་ངོ་རེ་འདག་རེད། འདུག་སེ་རེད། ཕ་གིར་འགྱུར་བ་གཏོང་གི་ཡོད་རེད་བ། ད་ཟླ་ཚེས་ཐིག་ལེ་ལ་ཡར་ཐིམ་པར་ད། ཟླ་ཚེས་ཐིག་ལེ་ལ་ཐིམ་ཡོང་དུས་དུའང་ཤེས་པ་མ་ལངས་པའི་སྣང་བ་ཤར་བ་རེད། བདེ་སྟོང་སྔར་ལས་ཀྱང་ཆེས་ཆེར་ད་འདི་ནས་མ་བསམ་བློ་གཏོང་ཤེས་ཤེས་ནས་བདེ་སྟོང་འདི་གི་གང་ཆེས་ཆེར་ཆེས་ཆེར་ཆེས་ཆེར་འབར་འགྲོ་གི་ཡོད་རེད། ཞེ་པོ་ཅིག་ཧ་ལས་པ་ལྟ་བུའི་ད་སྐྱིད་པོ་ཆགས། ད་བདེ་བ་ཆེ། སྟོང་སང་ཆེ། སྟོང་པ་ཆེ་གསུམ་ཆེ་དེའི་སྒང་ལ་ཡ་ང་རྒྱལ་ཅིག་རེད། ང་རྒྱལ་ག་རེ་རེད་ཟེར་ལབ་དུས་དུ་སངས་རྒྱས་ཐམས་ཅད་ལོག་གི་གསུང་རྡོ་རྗེ་དེ་ང་ཐོབ་སོང་གསུངས་ས། ད་འདི་ལོངས་སྐུ་ཆགས་སོང་ས། གསུང་རྡོ་རྗེ་དེ་ཤོད། ད་རྗེ་རིན་པོ་ཆེ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ནང་བཞིན་ད་ངའི་གསུང་ལ་ནུས་པ་ཞེ་པོ་ཅིག་ཐོན་སོང་ད། ཅེས་ང་ཚོ་ནམ་རྒྱུན་ཅིག་བཤད་གང་འདྲ་འདྲ་ད། ཐིང་གི་ཡོད་པས་སོ་ཐིང་གི་མེད་པས་སོ་ནི་ཟིན་བྲིས་འདི་རྒྱག་ཉིན་ནི་ཤུགས་འགྲོ་ལ་གཏོང་ཉིན་སོ་འདྲ། ཨ་ལེ་ཨ་ལེ་དེ་མེད་ད་ཡང་ཅི་ཅི་མ་མ་ཅི་ཉན་གོ་ནས་མ་བཤད་རྒྱུ་རྒྱག་སིན་སོ་ནི་ཅི་ཤོ་ཁྱོན་ནས་མེད་ཅོ་བཤད་ཀྱི་དེ་གི་རེད་པ། ཅང་ཤི་འཇོག་གི་དེ་རེད་ཅིག་དེ་ཨ་ནི་མ་ཅང་ཤི་ང་ཚོ་པ་བ་ད་ཨ་མ་ད་ག་བ་ག་བ་ག་བ་ཅིག་ཤོད་ད་སི་ན། ད་གསུང་རྡོ་རྗེ་ཐོབ་བྱུང་ས་འདི་ང་རྒྱལ་དེ་རེད། གསུང་རྡོ་རྗེ་ང་རྒྱལ། འདི་ཟླ་ཚེས་ཐིག་ལེ་ལ་ཐིམ་པ་བཤད། ད་འདུག་ཐིག་ལེ་དེ་དང་ནཱ་ད་དེ་མ་གཏོགས་བསྡད་ཡོད་མ་རེད། ཡིན་ཞིང་འདི་ཁོག་སྟོང་རེད། ཁོག་པ་སྟོང་པ། སྙིང་གི་དེ་ང་ཚོ་མི་ཤིགས་པའི་སྙིང་གི་ཐིག་ལེ་དེ་འོ་དེ་དེ་ད་འདི། ད་དེ་བཟོས་ལ་ང་ཚོ་དེ། ཕ་ནས་བྱུང་བའི་ཁུ་བ་དེ་དང་མ་ནས་བྱུང་བའི་ཁྲག་གཉིས་པོ་དེ་ཚུར་གའུ་ཁ་སྦྱར་གྱི་ཚུར་སྦྱར་དུས་སྙིང་གའི་མི་ཤིགས་པའི་ཐིག་ལེ་ཕྱིན་ཅི་འོ་དེ་ཡིན་པའི་སྐད་ཆ་རེད་ད། གང་འཚམ་ཅིག་ནས་ཐིག་ལེ་དེ་ཡང་ནཱ་ད་ལ་ཡར་ཐིམ་སོང་ད། ད་ཐིག་ལེ་ནཱ་ད་ལ་ཐིམ་པ་རེད། ཐིག་ལེ་ནཱ་ད་ལ་ཡར་ཐིམ་འགྲོ་བའི་ཁ་ཐུག་ལ་ཡོང་དུས་དུའང་། ག་རེ་ཟེར་ལ་ཡོང་དུས་དུའང་། ཉེར་བསྡོགས་ནག་ལམ་པ། ཉེར་བསྡོགས་ནག་ལམ་པའི་སྣང་བ་ཤར། ད་ནག་ཚུམ་ཚུམ་རུ་ཆགས་སོང་ལོ་ཟེར། ད་ལྟ་ང་ཚོ་འདུག་བལྟས་ཤོད་དུ་གསལ་པོ་རེད་འདུག་ག་ཨ་ནི་ཧོབ་ཏེ་ག་དེ་ལོག་ཞིག་ཟེར་སོང་གནས་སྐོར་ག་ལ་ག་སྐད་ཅིག་མཐོང་གི་མ་རེད་པ། སྐད་ཅིག་ད་ནག་ཚུབ་ཏེ་ག་ལ་ཕྱིན་པའི་སྣང་བ་ཤར་ད། ཉེར་བསྡོགས་ནག་ལམ་པ་ཟེར་དེ་རེད། བློ་གསལ་བ་ནང་བཞིན་གྱི་ནག་ལམ་ག་སོང་། ད་དེ་གའི་ཐོག་ལ་བདེ་སྟོང་དང་དེ་གའི་གང་གི་ད་ཉིད་གཉིས་ལས་ཀྱང་ཤུགས་ཆེ་ཞེས་བསམ་བློ་བཏང་བྱས་དེ་བྱས་ནས་སྒོམ་རྒྱུ་ད། ནག་ལམ་པ་དེ་ག་ལ་ཕར་བློ་གཏད་བྱས་མ་བྱས་པ་བྱས་ནག་ལམ་པ་དེ་ཡུལ་དུ་ཚུད་བྱས། ཡིན་ནའི་སེམས་ཆ་ཙམ་ལ་གང་ག་ནག་ཁུང་དེ་ག་ལ་ཕྱིན་ཤེས་ནས་གཞན་དག་ཁྱོན་ནས་ཤར་གྱི་མ་རེད་པ། ད་ཡིན་ན་ནག་ཁུང་ནག་རྐྱང་ཆགས་སོང་ཟེར་ཅིག་དོ་དགོང་རྟགས་གསལ་ནག་ཁུང་ཆགས་སོང་། དོ་དགོང་ལས་ནག་ཁུང་ཆགས་སོང་། དྲན་ཤེས་གསུམ་ཁྱོན་ནས་མེད་དུ་བྱས་ནག་ཁུང་ཆགས་སོང་ཟེར་བ། ད་དེ་འདྲ་བྱས་ན་ཡང་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེའི་ཤང་ལ་མ་ད་ལྟ་བསམ་ང་རྒྱལ་བཞག་དགོས་ཆོག་དོན་རེད་པ། ད་ནག་ལམ་པ་དེ་སོ་སོའི་སེམས་ཀྱི་ཕར་ངོས་འཛིན་བྱེད་ཐུབ་པའི་བཟོ་ཞིག་དཔེར་ན་ང་ཚོ་ད་ལྟ་འདོད་པ་ལོག་འགྲོ་བའི་ཁ་ཐུག་ལ་དེ་གོ་རེ་ན་དེ་ཚོ་གང་ག་ལ་ཡ། ནག་ཁུང་རེད་དེ་བྱས་བསྡད་པའི་ཁ་ཐུག་ལ་ནག་ཁུང་ཡིན་པ་ང་ཚོ་གོ་ཐུབ་ཀྱི་ཡོད་རེད་པ། ར་སྤྲོད་ཐུབ་ངེས་ཤེས་སྐྱེ་གི་ཡོད་རེད་པ། སོ་སོ་དེ་དཀྱིལ་ལ་དཔེ་མགོ་འཐོམས་བྱས་བོད་དུ་ཡག་སོ་དེ་འདྲ་མེད་པ་བྱས། འཛིན་སྟངས་ཁོ་ཡུལ་དུ་བྱེད་ཐུབ་ཡག་སོ་བྱས། ད་འདིའི་དྲན་ཤེས་དྲན་མེད་གཉིས་བཤད་ཅིག་དྲན་མེད་དེ་དེ་འགྲེལ་བཤད་རྒྱག་གི་མ་རེད་ད། སྒོམ་དོན་ལ་དྲན་མེད་དེ་འགྲེལ་བཤད་རྒྱག་གི་མ་རེད། སྒོམ་ཡོང་དུས། གཞིའི་གནས་སྐབས་ལ་དྲན་ཤེས་དྲན་མེད་གཉིས་ཡོད་རེད། དང་པོ་དེ་དྲན་ཤེས་རེད། གཉིས་པ་དེ་དྲན་མེད་རེད། གསུམ་པ་དེ་དྲན་ཡག་དེ་ཕར་ཕར་དུར་དུར་དུར་ཟེར་ནས་སྟོང་སང་ཞིག་མ་གཏོགས་གི་ཡོད་མ། ཨ་འདུ་དུས་ཐམས་ཅད་སྟོང་པ་འོད་གསལ་ད་རྦད་དེ་ཤི་བ་རེད་ཟེར་ཅེས་ང་ཚོ་གིས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་རེད། ད་འདིའི་དྲན་མེད་དེ་འགྲེལ་བཤད་རྒྱག་མ་དགོས་བྱས་ཉེར་བསྡོགས་དྲན་ཤེས་བྱས། ད་འདིའི་ཁ་ཐུག་དེ་བདེ་སྟོང་དེ་གའི་གང་ཡང་སྦྱར། ཨ་ནི་སངས་རྒྱས་ཐམས་ཅད་ལོག་གི་ཐུགས་རྒྱུད་ལ་ཡོད་དུ་འཇུག་གི་ཐུགས་རྡོ་རྗེ་བདེ་སྟོང་གཉིས་སུ་མེད་ཡེ་ཤེས། ཟག་མེད་ཀྱི་ཆོས་སྐུ་དངོས་གནས་རྣམ་མཁྱེན་རྒྱལ་བའི་གོ་འཕང་། ད་དེ་ང་སྐྱེས་སོང་སང་ས་ད་ང་ཅག་ཤི། ཐུགས་རྡོ་རྗེ་ནི་ང་སྐྱེས་སོང་ས་དེ་ང་ཤི་ཉེར་བསྡོགས་ནག་ལམ་པའི་ཁ་ཐུག་དེར་ད། དེ་རེད། ད་གང་ཚོད་ཅིག་ལ་ནཱ་ད་དེ་ཡང་ད་གང་གི་ནཱ་ད། ཁྱེད་རང་སུ་ཡིན་པ་ཟེར་དུས་ད་ཨ་འདྲས་ཅིག་མ་གཏོགས་བསྡད་ཡོད་མ་རེད་ང་། ངའི་འོག་ཏུ་ཡོད་མཁན་ཆ་ཚང་མ་ཐིམ་ཚར་རེད་པ་ད། ད་ང་ང་ཟེར་ནས་དཔེ་གཅིག་རྟག་ཏུ་ནི་མ་སོང་ནས་རྩལ་སྡུག་ཤི་ཆེ་ཆེ་ཕར་དམ་པོར་ཅིག་ཕར་ཟིན་ག་ཚོད་དུ་ཟུག་ཟུག་ཟུག་དེ་འདྲས་ཅིག་མ་གཏོགས་ཁྱོན་བསྡད་ཡོད་མ་རེད། ཕྱི་ལོགས་ཀྱི་གཞན་དག་དེ་གའི་བསྡད་ཤོག་ཟེར་ཁྱོན་ནས་མ་དོན་གྱི་ནི་ང་ཚོས་ཐིམ་ཚར་སོང་ང་། རི་ར་བ་གངས་ཀྱི་དེ་བྱེད་པ་ཆ་ཚང་ང་ཐིམ་ཚར་རེད་པ། ད་ང་དེ་ག་སུ་དུ་ང་དེ་ན་དེ་སུ་ཞིག་མ་གཏོགས་ད་འདྲས་ཅིག་མ་གཏོགས་ཁྱོན་བསྡད་ཡོད་མ་རེད་ད། ཟུམ་སྐྱོ་ཞིག་མ་གཏོགས། དེ་མ་གཏོགས་ཡོད་མ་རེད། ད་ནཱ་ད་དེ་ཡང་རིམ་པས་རིམ་པས་ཁྲ་ཁྲ་ཕྱིན་ཅིག་སྐྲ་ནང་བཞིན་གྱི་ཕར་ཁྲ་པོ་ཆགས། ད་དུང་ཕར་ཁྲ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 ་ང་ཚོ་ནི་མ་དམིགས་པ་སྟོང་པ་ཉིད་ཆགས་སོང་སྟོང་སང་། ད་དེ་འདྲའི་བསམ་བློ་བཏང་དུས་ད་བླ་མ་ཁག་ཅིག་ཅིག་དཔེ་ཆ་ནས་བཤད་པ་ནང་བཞིན་ཁ་ཐུག་འགྲོ་ཉེན་འདུག་ཚོ། ནཱ་ད་ཕ་གིར་སྟོང་སང་བསམ་བཏང་། དང་པོ་སྐྲ་ནང་བཞིན་གྱི་ཕྲ་ཕྲ་བསམ་བཏང་། ཨ་ནི་གང་ཚ་ནས་དཔེ་སྐྲ་དེ་ཕར་ཕྲ་ཕྲ་བཏང་། ཨ་ནི་གང་ཚ་ནས་དཔེ་དེ་ཡལ་སོང་བསམ། མ་དམིགས་པ་སྟོང་པ་ཆགས་སོང་བསམ་བཏང་དུས་ད་ཏག་ཏག་འགྲོ་ཉེན་ཤོར་ད། ཞེ་པོ་ཅིག་ཤུགས་ཆེན་པོ་འགྲོ་དེ་ནི་ད་ག་ག་ལ་སེམས་ཁ་ཐུག་འགྲོ་དེ་ནི། ཁ་ཐུག་འགྲོ་དེ་ནི་ཤོར་འདི་ག་རེད། ད་དེ་ཏག་ཏག་འགྲོ་གི་རེད་པ། གཞུང་ནས་བཤད་པ་ནང་བཞིན། ད་ནཱ་ད་དེ་ཡང་རིམ་པས་རིམ་པས་ག་པར་འགྲོ་གི་ཡོད་ཟེར་དུས་ཐམས་ཅད་སྟོང་པ་མ་དམིགས་པ་རེད། ད་ཐམས་ཅད་གང་ག་མ་དམིགས་པ་བྱེད་པ་ནཱ་ད་མ་དམིགས་པ་ཐམས་ཅད་སྟོང་པ། ད་གང་ག་དཔེ་ཁྱོན་ནས་སྟོང་སང་དཔེ་ཁ་ད་ང་ཡི་ཁེ་ཁེ་མེད། ད་ག་གེ་མེད་པ་ཅིག་ཆགས་སོང་བསམ་བསམ་ཐམས་ཅད་སྟོང་པ་འོད་གསལ། ད་དེ་མངོན་དུ་བྱས་པ་རེད། ད་དེ་ཐམས་ཅད་སྟོང་པ་འོད་གསལ་དེ་གཞི་དུས་ཀྱི་དུས་དུ་མིན་པ་ཞིག་ལམ་དུས་ཀྱི་དུས་དེ་རེད་ད། གཞི་དུས་ཀྱི་དུས་དུ་བུ་ཆུང་དུ་བ་ལས་ཤར་དེ་གི་དུས་ད་ལྟ་ང་ཚོ་ལམ་དུས་ཀྱི་དེ་རེད། ད་དེ་དར་ཅིག་མཉམ་པར་བཞག་ཨ་ལས་ཐམས་ཅད་སྟོང་པ་འོད་གསལ་དེ་ལ་དར་ཅིག་མཉམ་པར་བཞག་ད་སྟོང་སང་དེ་ཡང་ཡུལ་དུ་བྱས་བྱས། སྟོང་སང་དེ་ཙམ་ཅིག་ཡུལ་དུ་བྱས་བྱས། དེ་རྣམ་འགྲེལ་ནང་ལ་འགྲོ་དུས་དུ་བ་མཚམས་མཚམས་སློབ་མའི་ཁྲོད་མི་ལ་དེ་ཅིག་ཞར་འགྲོ་ཞར་འགྲོ་བྱེད་ཉེན་སུ་རེད། རྣམ་འགྲེལ་ཡང་ཐོག་ཡང་ཕི་ཚར་རེད་པ། ད་དབྱིངས་སྒྲིབ་པའི་ཁྲིད་གཉིས་མཛད། དེ་འདྲ་ཡང་ཁྲིད་ཚུལ་དུ་ཨ་ནི་སྐུ་ལྟ་དུས་དུ་དཔེ་ལྟ་དུས་སྟོང་རྐྱང་བྱས་ནི་ཡར་ལྟ་དུས་དཔེ་སྟོང་རྐྱང་། ད་ག་གེ་ཅིག་མེད་དུ་འཇོག་ས་ཅིག་ད་ཐམས་ཅད་སྟོང་པ་འོད་གསལ་འདི་འདྲ་ཅིག་མེད་འགྲོ་བསམ་ཅིག་ག་གེ་དོ་ཐོག་རིགས་སུ་འདྲ་ག་གེ་ཅིག་ཡོད་མ་རེད་པ། ཡ་ཕེ་སུ་དུ་ག་ཚད་ཡར་མཐོ་པོ་ཅིག་སླེབས་དེ་ཚད་ཀྱི་སེམས་ཀྱི་ནང་གི་སྟོང་སང་དེ་ཤུགས་ཆག་ཆག་ཉེན་ཞིག་འདུག་བ། བསམ་དོན་དེ་ཡང་ཤུགས་ཆག་ཡོང་ཉེན་སུ་རེད། མ་བལྟས་ནས་མི་གི་འོག་ལ་ག་གེ་མཐོང་ཡ་ཅང་ཡོད་མ་རེད་པ། ད་གནམ་ནས་ཡང་ཐག་རིང་པོ་ཡང་ཕིར་ཚར་རེད་པ། སྤྲིན་པའི་གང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 ་ཡང་ཕྱིན་ཚར་རེད་པ། ད་ཡར་ལྟ་དུས་ཅིག་ག་གེ་ཅིག་ད་འདི་ནས་ལོ་ཁྲི་མང་པོ་བར་དུ་འགྲོ་རྒྱུ་ནས་ཕལ་ཆེར་ཐུག་ས་གས་ཨ་ཡོད་བསམ་ཚར་ཅིག་གཡས་གཡོན་ཕར་ཚུར་སྡོད་ནས་ལ་ག་གེ་ཅིག་ཡོད་མ་རེད་པ་ད། ད་ང་ཞེས་ལ་རེད་དོ། ད་ཧ་ལམ་ཙུག་ཙུག་ཁྱོན་ནས་ཡོད་མ་རེད་ད། ད་ཉིན་ཉིན་ལ་ང་ཞེས་ནས་དཔེ་ཁྱོན་ནས་ད་དཔེ་གཞན་དག་ཕར་ཞེས་ནས་དཔེ་དངོས་གནས་དཔེ་བླ་མ་དགེ་བའི་བཤེས་གཉེན། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དཔེ་བདུད་རི་ཡན་ཆད་ནས་ཅིག་ཁྲིད་སྟོན་ཉིན་ད་དེ་ཅིག་མ་ལ་ཁ་ཁྲིད་དུས་དཔེ་ཡ་གཅིག་པོ་ལོག་ལོག་བྱེད་བྱེད་ཉིན་དེ་ད་ཁྱོན་ནས་སྐོར་བསྡད་ཤོར་མ་རེད། དཔེ་ལོག་ལོག་བྱས་ཉིན་དེ། དེ་སྔོན་ཉིན་དཔེ་དྲག་པོ་དེ་ག་ཚོད་ཤོར་བ་ད་ང་། རོ་གྱོང་པོ་ཨ་མོ་ད་ཧ་ལས་པ་ལྟ་བུ་ཞིག་ད་ཁྱོན་ནས་འཁོར། ད་མོ་མེད་པ་སྟོང་སང་ཕྱིན་པ་ད་ང་ཁ་ཐུག་ལ་སྟོང་ཉིད་གཏན་ལ་ཕབ་སྟངས་འདི་འདི་རེད་ད། ཆེ་བོ་ཆེ་བོ་ལམ་གྱི་སྟོང་ཉིད་གཏན་ལ་ཕབ་སྟངས་ད་འདི་ཨ་ལས་སྟོང་སང་ག་འདི་ཏིག་བཞག་བྱུང་ན་སྟོང་སང་ག་ལ་ག་ཚད་རྒྱུན་རིང་པོ་བཞག་ཐུབ་པ་དེ་ཚིག་ཡག་གི་ཡོད་ས་རེད་ད། ད་གང་ཚང་ཚང་འདྲ་ག་ཚད་རེད་སོ་ད་ང་ཚོ་གཞི་རྫོགས་ཀྱི་སྐོར་ད། སྣང་བ་སྟོང་སང་བྱས། མྱོང་ཡུལ་བདེ་བ་བྱས། ངེས་པ་སྟོང་པ་བྱས། ཨ་ནི་ཆོས་སྐུ་ང་རྒྱལ། ད་ང་རང་མ་འོངས་པ་ན་དཔལ་ལྡན་རྡོ་རྗེ་འཇིགས་བྱེད་གོ་འཕང་ཕར་ཐོབ་ཐུབ་རྒྱུ་འབྲས་དུས་ལ་འགྲོ་དེ་ཉིད་ཀྱི་ངས། འབྲས་སྐྱབས་ལ་འགྲོ་དེ་ཉིད་ཀྱི་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཐུགས་རྒྱུད་ལ་ཡོད་དེ་ཉིད་ཀྱི་ཟག་མེད་ཡེ་ཤེས་ཀྱི་ཆོས་སྐུ་དངོས་གནས་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་དངོས་གནས་དེ་འདི་ཡིན་ཨ་བསམ། དེ་ཉིད་ཀྱིས་ང་ཚོ་སྐྱོར་སོང་ངོ་། ཨོཾ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་བྱས། ཧཾ། ཨོཾ་ཤུ་ཡ་ན་དྷ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨ་མས་ཀོ་ཧཾ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྟོང་ཉིད་དེ་ང་ཡིན་ཨ་བསམ། ད་ད་ལྟའི་ཁ་ཐུག་དེ་ཏག་ཏག་སླེབས་སོང་ངོ་ད། ད་ང་སུ་དེ་འོ་དེ་འདྲ་ཅིག་ལ་བསམ་བློ་གཏོང་རྒྱུ་ནི་མ་གཏོགས་ད་ང་ཙུག་ཙུག་སུ་ཁྱོན་ནས་ཡོད་མ་རེད་ད། ཁྱོན་ནས་ཁོ་རང་ང་ཙུག་ཙུག་སུ་ཡོད་མ་རེད། ང་དཔེ་སྟོང་ཆ་བྱས་བཞག་པ་རེད། ང་ཚད་མས་གྲུབ་ཏུ་ཡོད་མ་རེད། ང་ཡོད་མྱོང་པ་མ་རེད། དེ་འདྲ་ཟེར་གྱི་ཡོད་མ་རེད་ད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་ཀྱི་བདག་ཉིད་དེ་ང་ཡིན་ཨ་བསམ། ད་ངའི་འདུ་ཤེས་དེ་སུ་ལ་བཞག་རྒྱུ་རེད་ཟེར་ལབ་དུས་དུ་བ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་དེའི་སྒང་ལ་ངའི་འདུ་ཤེས་བཞག་རྒྱུ་ནི་མ་གཏོགས་ཅིག་ད་འདུ་ཤེས་བཞག་ས་ཁྱོན་ནས་ཡོད་མ་རེད། དེ་འདྲ་འདི་མ་བཞག་ཅིག་མཛུབ་གུ་ཅིག་བཙུགས་ག་འགྲོ་ཉིན་ན་ད་ང་ག་བ་ཡོད་རེད། སྟོན་མོ་དོན་ཆོག་ག་བ་རེད། དཔེར་ན་ང་ལྟ་བུར་ཆ་སོང་ན་ད་སྙན་གྲགས་ག་བ་འདུག་ཟེར་ཉིན་བྱས་ན། ད་སྣང་ཞིང་སྲིད་པའི་ཆོས་ཡོངས་རྫོགས་ལ་གང་ག་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་སྟོང་སང་མེད་གང་གི་དབྱིངས་དེ་ཙམ་གཅིག་ལ་ཡ། ད་ང་ཟེར་ནས་ཕར་ལབ་འགྲོ་རྒྱུ་ནི་མ་གཏོགས་ཅིག་ད་ལབ་ས་ཁྱོན་ནས་ཡོད་མ་རེད་ད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་སང་མེད་གང་གི་དབྱིངས་དེ་ལ་ང་ཞེས་ལབ་ཆོག་གི། དེ་ལ་ཆོས་སྐུ་ལབ་ཆོག་གི་འདུག་ག་དེ་ལ་འགོག་བདེན་ལབ་ཆོག་གི་འདུག་ག་འགོག་བདེན་སྟོང་ཉིད་རེད་འདུག་ག་ད་འདུག་སེ་ལེན་དགོས་རེད་ད། དེ་ཙང་འགོག་བདེན་སྟོང་ཉིད་རེད་ཟེར་དེ་པཎ་ཆེན་རིན་པོ་ཆེ་ངག་གི་ཤེས་ཤོང་ཀྱོག་རེད་ཟེར་དེ་འོ་འདུག་སེ་རེད། མདོ་ཕྱོགས་ལ་ཡིན་ཤེས་ཀྱི་མ་རེད་ཟེར་དེ། སྐད་ཆ་འདུག་སེ་ལས་འགྲོ། ད་དེ་ཚོ་སྐད་ཆ་དཔེ་དེ་ཁྱོན་ནས་ཧ་ལས་ཨ་སྐད་ཆ་གཏིང་ཟབ་རེད། ང་ཚོའི་སོ་ཞིག་གི་ཐག་ཆོད་ལེགས་མ་རེད་དེ། ཟིན་ཚན་གྱི་སོ་ནས་བལྟས་དེ་ཚོ་ལབ་ཆོག་གི་རེད་པ། ད་ཕར་ཚུར་ད་ཚེ་དང་དེ་ཚོ་ལབ་ཆོག་གི་རེད་པ། པཎ་ཆེན་རིན་པོ་ཆེ་སྟོང་ཉིད་མ་རེད་གསུངས་པ་རེད། བླ་མ་རྗེ་བཙུན་པས་སྟོང་ཉིད་རེད་གསུངས་པ། ཀུན་མཁྱེན་རིན་པོ་ཆེ་སྟོང་ཉིད་རེད་ཟེར་ནས་ཞིབ་གྲུབ་ཤོག་རེད། ཡག་པོ་ཞིག་བསམ་བཏང་ང་ཚོ་དེ་མེད་འགྲོ་བསམ་ཞིག་དྲན་སྐོར་ད་ཡང་དཀར་དཀར་རེད། ཨོ་དེ་ཡིན་ས་རེད་བསམ་བསམ་སོང་རེད། ཡང་བསམ་གཏོང་ཕྱོགས་གཅིག་ལ་ཡིན་ས་མ་རེད་བསམ་བསམ་སོང་རེད། གཏན་འཁེལ་བ་དཀའ་ལས་ད་ཧ་ལམ་ཞུ་གོ། ང་དེ་དེ་གའི་གང་གི་གོ་བར་དེ་ཆགས་གཅིག་བྱས་ན་མ་གཏོགས་དཔེ་ཆ་ལབ་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་སྐྱེས་བུ་དམ་པ་གསང་སྔགས་མི་སྐྱེས་བུ་འདྲ་ད་ཅིག་བླ་མ་དགེ་བཤེས་རྩ་ཆེན་པོ་དེ་འདྲ། ཁོ་རང་རྣམ་པ་ཉམས་མྱོང་ཡོད་རེད་ནི་ཁོ་རང་རྣམ་པས་ཐག་བཅད་ཤེས་ན་ཡག་གི་འདུག་བ་ཟེར་དེ་འོ་འདུག་སེ་རེད། ཉམས་མྱོང་ཡོད་མཁན་ཅིག་ལབ་ཤག་ནི་ད་ག་ལ་ད། ཀུན་མཁྱེན་རིན་པོ་ཆེ་ཉམས་མྱོང་ཡོད་ཙང་སྟོང་ཉིད་རེད་གསུངས་པ་རེད། པཎ་ཆེན་རིན་པོ་ཆེ་ཉམས་མྱོང་ཡོད་ཙང་མ་རེད་གསུངས་ཤག་རེད་བ་ད། ཡང་ཉམས་མྱོང་ཡོད་མཁན་ཅིག་ཐག་བཅད་ན་ད་ག་རེད་བ་ཟེར་ལབ་དུས། དེ་གཅིག་ལ་གཏན་འཁེལ་མེད་ཟེར་དོ། པཎ་ཆེན་ལ་ཉམས་མྱོང་ཡོད་མ་རེད་ཟེར་ནས་དེ་ཏག་ཏག་ཅིག་བསྡད་མ་རེད་བ། བླ་མ་རྗེ་བཙུན་པ་དང་ཀུན་མཁྱེན་རིན་པོ་ཆེ་ལ་ཉམས་མྱོང་ཡོད་མ་རེད་ཟེར་ནས་དེ་ཁྱོན་ནས་ཏག་ཏག་ད་ཀུན་མཁྱེན་རིན་པོ་ཆེ་ད་ལྟ་དེ་གསང་བ་འདུས་པ་དང་འཇིགས་བྱེད་གཉིས་ཀ་ལོག་གི། བརྒྱུད་འདེབས་སུ་འདི་ནང་ལ་ཡོད་དེ་ཡོད། དེ་རེད་མི་དེ། དེ་ཐུགས་སུ་ལ་ཡ་མ་ཐག་ཆོད་ཡ་ཡོད་མ་རེད་དེ། ཡང་དེ་ཚོ་ཉམས་མྱོང་ཡོད་མ་དེ་འཇིགས་བྱེད་ཉམས་མྱོང་ཡོད་མ་རེད་ཟེར་དེ་ནི་ནི། ད་དེ་ཚོ་ཨ་ལས་དཀའ་ལས་ཁག་པོ་རེད་ཤག་དེ་ཚོ་དངོས་གནས་ལ་ཁ་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ད་ ད་དེ་ལ་ངའོ་སྙམ་དུ་ང་རྒྱལ་བཞག་རྒྱུ་རེད་ད། ཨ་མས་ཀོ་ཧང་ཞུ་ཡ་ན་ད་ཤུ་ཉ་ཏ་ལ་ང་ཟེར་ད་བཅག་རྒྱུ་རེད། ཤུ་ཉ་ཏ་སྟོང་ཉིད་ལ་ཡང་ང་། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་སྟོང་པ་ཉིད་དེ་ང་ཡིན་བསམ་ཞིག་ད་ང་རྒྱལ་དེ་བཞག་དེ་ལ་ཆོས་སྐུ་ང་། ད་དེ་ལ་འཆི་བ་ཆོས་སྐུ་ལམ་ཁྱེར་ཟེར་ནས་འོ་ད་སྐད་ཆ་དེ་རེད། ད་དེ་ལ་ཅིག་གཞལ་ཡས་ཁང་གི་སོང་དུས་ད་དུ་བ་ད་ག་གེ་ཅིག་བལྟས་ཤོག་མ་ད་ད་དུ་བ་ད་ད་ཅི་ད་ཅི་ནས་གཞལ་ཡས་ཁང་དུ་ཚུར་གི་ད་ད་ཅི་ད་ཅི་ནས་གཏོང་ས་སོང་། འདུག་བྱས་ནས་བསམ་བློ་བཏང་ཅིག་ད་ང་ཚོ་ད་ལྟ་འཆི་བ་ཆོས་སྐུ་ལམ་ཁྱེར་དེ་འོ་དེ་དེ་ཅིག་ད།